ད་དེ་ལ་ཡང་དོན་བསྡུ་བ་ནི་གསུངས་པ་རེད། དོན་བསྡུ་བ་དེ་ལ་ད་རྩ་བ་བྱས་ན། ཨ་ནི་དོན་བསྡུ་བ་དེ་ལ་འདི་འདུག་ཨ། ཡོངས་སྤོང་དངོས་པོ་ཐ་དད་རྟེན་བཅས་ཀྱི། དོན་ལ་མི་སླུ་ཡོད་པར་འདོད། ད་འདི་རྩ་བ་བྱས་ན་ད་གིན་དེ་ལ། ས་བོན་སྐྱེ་འདོད་མེད་པ་ལས། སྐྱེས་པ་ཞེས་པའང་དེ་མེད་ཕྱིར། དོན་ཡོངས་སྤོང་དངོས་ཡོད་ལ། དངོས་པོ་ཐ་དད་རྟེན་བཅས་དོན་ལ་མི་སླུ་ཡོད་པར་འདོད། དེ་ཕྱིར། དེའི་ཕྱིར་གཞན་སེལ་ཡུལ་ཡིན་ཏེ། དེ་རྗེས་བརྟེན་པའི་ངོ་བོའི་ཕྱིར། དེའི་ཕྱིར་གཞན་སེལ་ཡུལ་ཡིན་ཏེ། དེ་རྗེས་བརྟེན་པའི་ངོ་བོའི་ཕྱིར། དེ་རེད་ད། དེ་ཆོས་ཅན། བུམ་པའི་གཞན་སེལ་གྱི་ཡུལ་ཅན་ཡིན་ཏེ། ད་བུམ་པ་འཛིན་པའི་རྟོག་བློ་དེ། རེད་པ། ཆོས་ཅན་གྱི་དོན་མི་བྱེད་པ་བརྗོད་བྱར་ཨ་ལས། བུམ་པ་ཞེས་བརྗོད་པའི་སྒྲ། བརྡ་དེ། ཨ་ནི་བུམ་པའི་གཞན་སེལ་གྱི་ཡུལ་ཅན་ཡིན་ཏེ། ཆོས་ཅན་གྱི་དོན་མི་བྱེད་པ་བརྗོད་བྱར་སྤོང་ཞིང་། དོན་དེ་བྱེད་པ་ཁོ་ན་ལ་བརྒྱུད་ནས་བརྟེན་པའི་ངོ་བོར་གྱུར་པའི་ཐ་སྙད་དོན་དུ་རེད། ཆོས་ཅན་གྱི་དོན་བྱེད་པ་ལ་བརྟེན་ནས་བརྒྱུད་ནས་བརྟེན་པ་ཟེར་ལབ་དུས། ཨ་ནི་བུམ་འཛིན་དབང་ཤེས་ལྟ་བུ་སྐྱེ། དེ་ལ་བརྟེན་ནས་ཨ་ནི་བུམ་པའི་ཨ་ནི་བུམ་འཛིན་རྟོག་པ་སྐྱེ་ཡོང་དུས་གོང་ལ་དེ་འདྲའི་གི་ཨ་ནི་ངོ་བོར་གྱུར་པའི་ཐ་སྙད་དོན་དུ་ཡིན་པའི་ཕྱིར། དེ་ཆོས་ཅན་གྱི་དོན་མི་བྱེད་པ་བརྗོད་བྱར་སྤོང་ཞིང་། དོན་དེ་བྱེད་པ་ཁོ་ན་ལ་བརྒྱུད་ནས་བརྟེན་པས། འོ་རེད། ད་བརྗོད་བྱའི་སྒྲ་ཁོ་རང་རེད་འདུག་ད། དོན་དེ་བྱེད་པ་ཁོ་ན་ལ་བརྒྱུད་ནས་བརྟེན་པས། ཨ་ནི་ངོ་བོར་གྱུར་པའི་ཐ་སྙད་དོན་མཐུན། ཨ་ནི་བརྗོད་བྱའི་སྒྲ་དོན་མཐུན་ཅིག་རེད། ད་དེ་ཨ་ནི་དོན་བསྡུས་འདྲ་བོ་ཞིག་བྱས་ནས་དོན་དག་དེ་ད་ལྟ་འདི་བརྡ་ཡུལ་གྱི་གཞུང་ཆ་ཚང་གི་དོན་བསྡུས་འདྲ་བོ་ཞིག་ཆགས་ཀྱི་ཡོད་པའི་བཟོ་འདྲ་ཅིག་རེད། ག་རེ་རེད་ཟེར་ལབ་ན། ཨ་ནི་བརྗོད་བྱའི་སྒྲ་གང་དང་གང་ཡིན་ན་ཡང་རང་གི་བརྗོད་བྱ་དེ་བརྗོད་ཡོང་དུས་བརྗོད་བྱ་དེ་དེ་མ་ཡིན་རྣམ་པར་བཅད་པའི་སྒོ་ནས་ཨ་ནི་བརྗོད་བྱ་དེ་ལ་ཨ་ནི་འཇུག་པ་ཅིག་དགོས་ཀྱི་རེད། ད་ནི་དེ་ལ་ཡང་བརྗོད་བྱ་དེ་དོན་ལ་གནས་ཏེ་ཡོད་པ་ཡིན་ན། ཨ་ནི་དེ་ཁོ་ན་ལ་བརྒྱུད་ནས་བརྟེན་པའི་ངོ་བོ་ཐ་སྙད་དོན་དུ་རེད་ཟེར་ཡ་ཅིག་སླེབས་ཀྱི་འདུག་བ། འོ་འདུག་སེ་བྱས་ནས་ད་དེ་བརྡ་ཡུལ་གྱི་རྩ་བའི་ཚིག་འགྲེལ་གྱི་ཚུལ་འདྲ་བོ་དེ་སོང་བ་རེད་བ། ད་འདུག་གསུངས་ཤག་འདི་ཡན་ཆད་གཞན་སེལ་བརྡ་ཡི་ཡུལ་དུ་ངེས་པའི་ཡན་ལག་ཏུ་སྤྱི་དོན་གཞན་ཡུལ་གྱི་སྒོ་ནས་དགག་པ་རྒྱས་པར་མཛད་དེ། རེད་པ། གཞན་སེལ་བརྡ་ཡི་ཡུལ་དུ་ངེས་པའི་ཡན་ལག་ཏུ་སྤྱི་དོན་གཞན་ཡུལ་གྱི་སྒོ་ནས་དགག་པ་རྒྱས་པར་མཛད། མཛད་སྟངས་དེ་ག་འདྲ་རེད་ཟེར་ལབ་ན། ཨ་ནི། ད་སྤྱི་དོན་གཞན་ཟེར་ཡ་དེ། བཞག་ཡ་དེ་ག་རེ་བྱས་ནས་བཞག་དགོས་པ་རེད་ཟེར་ལབ་ན་སྤྱི་བློའི་རྒྱུ། ད་མེད་ན་མི་རུང་བ་སྤྱི་བློའི་རྒྱུ་དེ་ལ་ཁོ་རང་གིས་བཞག་གི་ཡོད་པ་སོང་ཙང་། ཨ་ནི་སྤྱི་དོན་གཞན་གྱི་སྤྱི་བློ་སྐྱེ་སྟངས་ལ་ཡང་བརྟག་བྱས། ཨ་ནི། སྤྱི་རྐྱང་པ་ལ་སྦྱར་ན་འགྲིག་གི་མི་འདུག་ཨ་ནི་སྤྱི་དང་བཅས་པའི་གསལ་བ་ལ་སྦྱར་ན་འགྲིག་གི་མི་འདུག་དེ་མ་ཟད་ཀྱི་ཨ་ནི། རྩོད་པ་སྤང་ཡོང་དུས་གོང་ལ། སྤྱི་དོན་གཞན་བཀག་པ་མི་འཐད་པའི་རྩོད་པ་སྤངས་ནས་ཁོ་རང་གི་རྩོད་པ་རྩོད་ཡོང་དུས་ངོ་ཤེས་ཀྱི་བློ་མི་འཐད་པ་རེད་ཟེར་ལབ་ན་དེ་འགྲིག་གི་རེད། ང་ཚོའི་ངོ་ཤེས་ཀྱི་བློ་དེ་རྟག་འཛིན་གྱི་དབང་གིས་སྐྱེ་གི་རེད། ཨ་ནི་སྤྱི་འཛིན་སྤྱི་ལས་སྐྱེ་བ་བཀག་ཡོང་དུས་གོང་ལ་སྤྱི་འཛིན་སྤྱི་འབའ་ཞིག་ལས་སྐྱེ་ན་འགྲིག་གི་མ་རེད། གསལ་བས་ཕན་བཏགས་པ་མི་དང་། གསལ་བས་ཕན་བཏགས་པ་ག་རེ་ཟེར། གསལ་བ་ལ་ཐ་སྙད་འདོགས་མི་ནུས་པ་ཐལ་བའི་སྐྱོན་ཡོད་རེད། དེ་མ་ཟད་སྤྱིས་ཕན་བཏགས་པའི་གསལ་བས་ཨ་ནི་སྐྱེ་ན་ཡང་འགྲིག་གི་མ་རེད། སྤྱིས་གྲོགས་བྱས་པའི་སྒོ་ནས་ཨ་ནི་གསལ་བས་ཀྱིས་ཨ་ནི་དེ་སྐྱེས་པ་ཡིན་ན། ཨ་ནི། སྤྱིས་གྲོགས་བྱས་པའི་གསལ་བས་སྐྱེ་དུས་གསལ་བ་དེ་གི་རྣམ་པ་མི་འདྲ་བ་འཆར་བ་མེད་པ་ཡིན་ཙང་སྤྱིས་གྲོགས་བྱས་པའི་གསལ་བས་སྐྱེ་ཟེར་ལབ་ན་མ་ལབ་ན་གསལ་བའི་རྣམ་པ་མི་འདྲ་བ་གཞན་གང་ཡང་འཆར་ཡ་མེད་པ་ཡིན་ཙང་དེ་འགྲིག་གི་མི་འདུག་གསལ་བས་ཕན་བཏགས་པའི་སྤྱི་སྐྱེ་ཟེར་ན་ཡང་འགྲིག་གི་མ་རེད། གསལ་བས་ཕན་བཏགས་པའི་སྤྱི་ཅིག་ཡོད་པ་ཡིན་ན་གསལ་བས་ཀྱི་སྤྱི་དོན་གཞན་ལ་མ་ལྟོས་པར་སྤྱི་ཁོ་རང་སྐྱེ་དགོས་ཀྱི་རེད། དེ་ཡིན་ན་གསལ་བས་ཀྱི་ཨ་ནི་སྤྱི་བློ་སྐྱེ་ན་ཡང་འགྲིག་ས་རེད་བ། འོ་འདུག་སེ་བྱས་ནས་ཨ་ནི་ཁོ་ཡར་མར་འདུག་སེ་བྱས་ནས་བཀག་བྱས་ཨ་ནི་སྤྱི་དོན་གཞན་ཡུལ་གྱི་སྒོ་ནས་རྒྱས་པ་བཀག་ཟེར་ཡ་དེ་འདྲ་ཞིག་རེད། སྤྱི་དོན་གཞན་ཡུལ་གྱི་སྒོ་ནས་དགག་པ་རྒྱས་པ་མཛད་དེ། བྱེ་བྲག་པས་གསལ་བ་རྣམས་ལ་སྤྱི་དོན་གཞན་མཐོང་བའི་སྒོ་ནས་སྒྲ་བློ་འཇུག་པ་ཡང་འདོད་ལ། རེད་བ། གསལ་བ་རྣམས་ལ། སྒྲ་བློ་འཇུག་ཡ་དེ་སྤྱི་དོན་གཞན་གྱི་སྒོ་ནས་འཇུག་གི་རེད་མ་གཏོགས་སྤྱི་དོན་གཞན་མེད་ན་ཨ་ནི་ངོ་ཤེས་ཀྱི་བློ་མི་འཐད་པ་དང་། ཨ་ནི་སྔར་དཀར་ཟལ་ལྟ་བུ་ལ་བ་ལང་གི་བརྡ་སྦྱར་དུས་ཕྱིས་སུ་ནག་སྒུར་ལ་སོགས་པ་ཡང་བ་ལང་དུ་གོ་བ་དེ་ཡོང་གི་མ་རེད་ཟེར། ད་བྱེ་བྲག་པའི་ཁས་ལེན་རྩ་བ་དེ་རེད། ཨ་ནི་སྒྲ་བློ་འཇུག་པ་ཡང་འདོད་ལ། དེ་འདྲས་ཀྱི་ཁས་ལེན་ཡོང་དུས་སྤྱི་འཛིན་གྱིས་སྤྱི་རྟག་པ་གཟུང་ཡུལ་དུ་བྱས་ནས་འཛིན་པར་འདོད་པ་ལ་ནང་འགལ་བསྟན་པ་རེད། སྤྱི་འཛིན་གྱིས་སྤྱི་རྟག་པ་ཁོ་ན་གཟུང་ཡུལ་དུ་བྱེད་ཀྱི་རེད། གསལ་བའི་རྣམ་པ་ཤར་གྱི་མི་འདུག་ཟེར་ཡ་དེ་དང་། ཨ་ནི་གསལ་བ་རྣམས་ལ་སྤྱི་དོན་གཞན་མཐོང་བའི་སྒོ་ནས་སྒྲ་བློ་འཇུག་གི་འདུག་ཟེར་ཡ་དེ་གཉིས་འགལ་བ་རེད་ཤག་ཟེར་ལབ་ནས་ཨ་ནི་བཀག་པ་རེད། ནང་འགལ་བསྟན་པའོ་གསུང་རྒྱུ་བྱས། དེ་གི་བརྡ་ཡུལ་དེ་ཨ་ནི་ཤོར་ཤོར་འདྲ་བོ་ཅིག་ད་ཅིག་ལབ་ནས་ང་ཚོ་འདུག་སེ་ནི་མ། ཨ་ནི་དཔེ་ཆ་ཀློག་པའི་བཟོ་འདྲ་ཞིག་རེད། ད་ཅིག་ཀློག་བཞག་པའི་བཟོ་འདྲ་ཞིག་རེད། འོ་འདུག་སེ་བྱས་ཏེ་དེ་ནི་དེ་བར་དེ་ལ་སོ་སོ་དཀའ་ལས་ཁག་བསྡད་ས་གི་རིགས་ཁ་ཤས་ལ་ཅིག་དཀའ་ལས་ཁག་གི་འདུག་ཟེར་ནས་ལབ་ཡོད་རེད། དེ་ལབ་ས་དེ་ཚོ་ལ་ཨ་ནི་ཁྱོད་རང་ཚོས་དོགས་གཅོད་འདྲ་བྱས་བསམ་བློ་འདྲ་བཏང་རྟགས་གསལ་འདྲ་བཏང་ཨ་ནི་ཕར་ཚུར་དྲི་བ་འདྲ་བོ་བཏང་དེ་འདྲ་བྱས་ཏེ་ང་ཚོ་སྤྱིར་བཏང་ནམ་རྒྱུན་དཔེ་ཆ་ལྟ་བའི་སྐབས་ལ་གནད་འགག་བཟུང་ཡ་དེ་ཧ་ཅང་གལ་ཆེན་པོ་འདུག་དོན་དག་ཨ་ནི་དཀའ་ལས་ཁག་ས་གཅིག་གི་ཐོག་ལ་ཡ་གནད་འགག་དེ་རེ་རེ་བཞིན་དུ་ད་ག་འདྲས་དགོས་ཀྱི་འདུག་ཨ་ནི་འདི་ལ་ག་རེ་ལབ་དགོས་ཀྱི་འདུག་དེ་དྲི་བ་བཏང་བསམ་བློ་བཏང་འདུག་ཟེར་ནས་དཔེ་ཅིག་ག་རེ་ཟེར་དགོས་རེད། ནན་པོ་བྱེད་ཡ་དེ་གལ་ཆེན་པོ་འདུག་ང་རང་ཚོས་ཨ་ནི་ནམ་རྒྱུན་དཔེ་ཆ་ལྟ་སྟངས་དེ་དང་། ཨ་ནི་མི་གཞན་དག་གིས་ཅིག་ཕྱི་ལོགས་ཀྱི་ཚན་རིག་པ་དེ་ཟེར་བ་རེད་དང་ཅིག་ཨ་ནི་ཤེས་ཡོན་པ་དེ་ཚོའི་དཔེ་ཆ་ལྟ་སྟངས་ཏོག་ཙམ་འདྲ་གི་མི་འདུག་ང་ཚོ་ཏོག་ཙམ་གུ་ཡངས་དྲགས་བཞག་གི་འདུག་ཨ་ནི་ཆོས་རའི་ནང་སླེབས་ཚར་དུས་གོང་ལ་ཡང་ཨ་ནི་ཅིག་ སྐབས་སྐབས་ལ་ཅིག་སོ་སོའི་ཨ་མཆོག་ཏུ་མ་སོང་དེ་འདྲས་ཞིག་ནི་བརྗོད་བྱ་དེ་ཏག་ཏག་རེག་གི་ཡོད་ཀྱང་མེད་ཀྱང་དོན་དག་གོ་གི་ཡོད་ཀྱང་མེད་ཀྱང་ཧམ་པ་རྒྱབ་བྱས་ཨ་ནི་ཡིན་པའི་ཕྱིར་ཆོས་ཅན་དེའི་ཕྱིར་ད་ཅིག་ཟེར་ནས་འགྲོ་བཞག་རྒྱུ་གི་རིགས་ཅིག་ཡོད་རེད་པ། དེ་ང་ཚོའི་སྐྱོན་ཆེན་པོ་རེད་དོ། ཨ་ནི་ཕ་གི་ལ་ཡ་གཅིག་དོན་དག་གཅིག་གི་ཐོག་ལ་ཡ་བསམ་བློ་མང་པོ་བཏང་མ་ཐུབ་ཡ་དེ་དཔེ་ནི་སྐྱོ་བོ་རེད་ཤག་དོན་དག་གཅིག་གི་ཐོག་ལ་བསམ་བློ་ཡག་པོ་བཏང་བྱས་གནད་འགག་འདྲ་བོ་གཅིག་ཕུལ་དུས་གོང་ལ་ཡང་དཔེར་ན་གལ་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་ཤིང་འཛིན་རྟོག་པ་འདྲ་བོ་གཅིག་གི་ཁ་ཐུག་ལ་བསམ་བློ་བཏང་ན་སྤྱི་བློའི་སྣང་བ་དོན་དམ་དུ་ཡོད་མེད་ཟེར་ཡ་དེ་དང་དེ་རང་མཚན་དང་འདྲིས་པར་སྣང་མི་སྣང་ཟེར་ཡ་དེ་གི་ཐོག་ལ་ཡང་ནན་པོ་ཞིག་བཏང་ཏག་ཏག་བཟོས་པ་ནི་ཤིང་འཛིན་རྟོག་པ་ཏག་ཏག་ཆགས་ཚར་རེད། ད་ག་ནང་བཞིན་ད་ལྟ་བརྡ་ཡུལ་འདྲ་བོ་བྱས་ན་སྤྱིར་ཨ་ནི་མིང་དང་བརྡ་མ་བཏགས་པ་ལ་བརྟེན་ནས་ཆོས་རྣམས་གོ་ཡ་ཡོད་མ་རེད། ལང་ཀར་གཤེགས་པའི་མདོ་ལས་གསུངས་པ་ནང་བཞིན་རེད། མགོན་པོ་མིང་འདི་གདགས་པར་མཛད་ཟེར། མིང་འདི་བཏགས་པ་མ་མཛད་ན་དོན་རྣམས་ཤེས་པར་མི་འགྱུར་ཏེ། མགོན་པོ་མིང་འདི་གདགས་པར་མཛད་གསུངས་པ་རེད་པ། དེ་ཡིན་ཙང་དེའི་དོན་དེ་ཚུར་རྒྱས་པ་བཤད་ཡོང་དུས་ད་རྣམ་འགྲེལ་གྱི་ནང་ལ་འདི་འདྲ་ཅིག་གསུངས་པ་རེད་པ། དེའི་ཁ་ཐུག་དེ་ལ་ང་རང་ཚོའི་གནད་འགག་ཆེ་ཤོས་འདྲ་བོ་དེ། བརྡ་སྦྱར་བ་ལ་བརྟེན་ནས་ཐ་སྙད་ཀྱི་དུས་སུ་དོན་གོ་བ་ཞེས་པའི་ཚུལ་དེ་དང་། དེའི་སྐབས་སུ་བརྡ་ཡི་འཇུག་ཡུལ། བརྡ་ཡི་ཞེན་ཡུལ། བརྡ་ཡི་འཛིན་སྟངས་ཀྱི་ཡུལ། ཨ་ནི་བརྡ་དེ་གི་འགྲོ་སྟངས། སྤྱིར་སྒྲ་ཡི་བརྗོད་སྟངས་དང་བརྡ་གཉིས་མི་འདྲ་བ། བརྡ་སྦྱར་བའི་དགོས་པ་ཐ་སྙད་ཀྱི་དུས་སུ་དོན་གོ་བ་ཡིན་པ་དང་། དཔེར་ན་སྒྲ་མི་རྟག་པ་ཅེས་བརྗོད་པ་ལྟ་བུ་སྒྲ་ཡི་སྟེང་དུ་མི་རྟག་པ་གོ་བ་ཙམ་གྱི་ཆེད་དུ་ཡིན་པའི་གནས་སྟངས་དེ་ཡག་པོ་ཤེས་པ་ཡིན་ན་ཡང་ང་ཚོས་ཨ་ནི་གཅིག་དོན་དག་གཅིག་ཆོད་འགྲོ་གི་འདུག་བ། དེ་འདྲ་བྱེད་དུས་དེ་འདྲ་དེ་ཚོ་གི་ཐོག་ལ་ང་ཚོས་དུས་རྒྱུན་དུ་ཡང་བསམ་བློ་བཏང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ད་རེད་འདུག་དྲན་གྱི་འདུག་ད་འདུག་སེ་ཡ་ད་འདུག་སེ་དེ་རིང་དེ་བཞག་ཞོག་གསུམ་པ་གཞན་སེལ་གྱི་འཇུག་ཚུལ་ལ་རྩོད་པ་སྤང་བ་ལ་ཟེར་ད། རེད་བ། ད་གསུམ་པ་གཞན་སེལ་གྱི་འཇུག་ཚུལ་ལ་རྩོད་པ་སྤང་བ་ཟེར་ལབ་དུས་གསུམ་པ་དེ། རྒྱས་བཤད་ཀྱི་ཁ་ཐུག་ལ། སྒྲུབ་པའི་སྒྲ་དོན་སེལ་བའི་ཡུལ་ཅན་དུ་བྱས་པར་སྒྲུབ་པ་དང་དགག་པའི་སྒྲ་དོན་རྣམ་བཅད་ཀྱི་ཡུལ་ཅན་དུ་འབད་པ་མེད་པར་སྒྲུབ་པའི་ཚུལ་ཟེར་ལབ་ནས་ཡི་གེ་གཞན་སེལ་གྱི་ཁ་ཐུག་ལ་རྒྱས་བཤད་དེ་ལ། དང་པོ་ཨ་ནི་སྒྲུབ་པའི་སྒྲ་དོན་སེལ་བའི་ཡུལ་ཅན་དུ་བྱས་པར་སྒྲུབ་པ་ཟེར་ཡ་དེ་ལ། ཨ་ནི་སྒྲ་རྟོག་སྒྲུབ་པ་ཁོ་ན་ལ་འཇུག་པ་དགག་པ་དང་གཞན་སེལ་ལ་འཇུག་པ་སྒྲུབ་པ། དེ་ལ་རྩོད་པ་སྤང་བ་གསུངས་ན་ནི་ད་དེ་རྩོད་པ་སྤང་བ་ཟེར་ཡ་དེ་ཞིག་གསུངས་པ་རེད། ད་འདི་རྩོད་པ་སྤང་ཚུལ་དེ་ལ། རྟོག་པ་ཕན་ཚུན་བརྟེན་པར་ཐལ་བ་སྤང་། རྗོད་བྱེད་ཀྱི་ཚིག་ལ་རྣམ་གཅོད་ཀྱི་ཡུལ་ཅན་གྱིས་མ་ཁྱབ་པར་ཐལ་བ་སྤང་། དངོས་པོ་སྒྲས་བརྗོད་ན་སྒྲ་དང་ཚད་མ་ཕྱི་མ་དོན་མེད་དུ་ཐལ་བ་སྤངས་པ་གསུམ་བྱས། རེད་པ། ད་དང་པོ་དེ་ལ་དོན་དག་རོབ་ཙམ་འདྲ་བོ་ཅིག་བསམ་བློ་བཏང་ན། རྟོག་པ་ཕན་ཚུན་བརྟེན་པར་ཐལ་བ་སྤང་ཟེར་ལབ་དུས། དཔེར་ན། ཨ་ནི་ཤིང་ལྟ་བུ་ཅིག་རྟོགས་ཡོང་དུས་གོང་ལ། ཤིང་དང་ཤིང་མ་ཡིན་གཉིས་པོ་དེ། བློ་དེ་གིས་ཤིང་མ་ཡིན་རྟོགས་པ་ལ་ཤིང་རྟོགས་པ་ལ་ལྟོས་པ་དང་། ཤིང་རྟོགས་པ་ལ་ཤིང་མ་ཡིན་རྟོགས་པ་ལ་ལྟོས་པ་ཐལ་བའི་གི་ཐལ་བ་དེ་སྤངས་པ་བྱས། ཨ་ནི་རྗོད་བྱེད་ཀྱི་ཚིག་ལ་རྣམ་གཅོད་ཀྱི་ཡུལ་ཅན་གྱིས་མ་ཁྱབ་པར་ཐལ་བ་སྤངས་ལབ་དུས། རྗོད་བྱེད་ཀྱི་སྒྲ་གང་དང་གང་ལ་ཡང་རྣམ་གཅོད་ཀྱི་ཡུལ་ཅན་ཡིན་པས་ཁྱབ་གསུངས་ཀྱི་ཡི་གེ་སྒང་ལ་ཡ། ཨ་ནི་གཞན་སེལ་ཡུལ་དུ་བྱེད་པའི་ཡུལ་ཅན་ཡིན་དགོས་ཀྱི་རེད། ཨ་ནི་རྗོད་བྱེད་ཀྱི་ཚིག་དེ་གིས་དོན་གང་བརྗོད་པ་ཡིན་ན་ཡང་དོན་དེ་ཨ་ནི་རྣམ་པར་བཅད་པའི་སྒོ་ནས་དེ་མ་ཡིན་རྣམ་པར་བཅད་པའི་སྒོ་ནས་བརྗོད་དགོས་ཀྱི་རེད་གསུངས་ནས་རང་ལུགས་ལ་འགྲོ་གི་ཡོད་རེད་དེ། ད་དེ་ལ་ཁ་ཅིག་གིས་ཨ་ནི་བྱེ་བྲག་ལ་མ་ཁྱབ་པ་དང་སྤྱི་ལ་མ་ཁྱབ་པ་ཟེར་ནས་གཉིས་བཞག་ཡོང་དུས་དེ་ལ་ཡང་ཐལ་བ་དེ་རང་ལུགས་ཀྱིས་ཕར་སྤངས། དངོས་པོ་སྒྲས་བརྗོད་ན་སྒྲ་དང་ཚད་མ་ཕྱི་མ་དོན་མེད་དུ་ཐལ་བ་སྤངས་པ་ཟེར་ལབ་དུས། སྤྱིར་བཏང་རང་མཚན་ཟེར་ན་འདྲ་དངོས་པོ་ཟེར་ན་འདྲ། ཨ་ནི་རང་མཚན་གྱི་ཆོས་དེ་སྒྲ་ཡིས་བརྗོད་ཡོང་དུས་གོང་ལ་རང་ལུགས་ལ་བྱས་པ་ཡིན་ན་དེ་མ་ཡིན་རྣམ་པར་བཅད་པའི་སྒོ་ནས་བརྗོད་ཀྱི་རེད་དེ་རང་མཚན་སྒྲ་ཡིས་བརྗོད་པ་ཡོད་རེད་གསུང་གི་ཡོད་རེད། ཁ་ཅིག་འདི་ག་རེ་ཟེར་གྱི་ཡོད་རེད་ཟེར་ལབ་ན་རང་མཚན་སྒྲ་ཡིས་བརྗོད་ཀྱི་ཡོད་ན། ཨ་ནི་རང་མཚན་གཅིག་བརྗོད་པ་དེའི་ཚེ་ན་རང་མཚན་ཡོངས་སུ་རྫོགས་པ་བརྗོད་འགྲོ་གི་འདུག་དེ་ལྟ་ན་དེའི་རྗེས་སུ་དཔེར་ན་སྒྲ་མི་རྟག་པ་ལྟ་བུ་ཅིག་བརྗོད་ཚར་དུས་གོང་ལ་དེའི་རྗེས་སུ་སྒྲ་ཨ་ནི་བདག་མེད་བརྗོད་པ་དང་སྒྲ་ཤེས་བྱ་ཡིན་པ་བརྗོད་པ་དང་ཨ་ན་སྒྲ་བྱས་པ་ཡིན་པ་བརྗོད་པ་ལ་སོགས་པ་དེ་འདྲའི་གི་ཚད་མ་དང་ཨ་ནི་སྒྲ་ཨ་ནི་ཕྱི་མ་དོན་མེད་དུ་ཐལ་འགྲོ་གི་འདུག་ཟེར་ནས་ཐལ་བ་ཅིག་བཏང་བ་རེད། འོ་འདི་སྤངས་པ་དེ་གི་གསུམ་བྱས། དང་པོ་ལ། རྟོག་པ་ཕན་ཚུན་བརྟེན་པར་ཐལ་བ་སྤངས་པ་ཟེར་དེ་ལ་ངེས་པ་ཡོད་པ་དགག་པ་དང་ངེས་པ་མེད་པ་སྒྲུབ་པ་གཉིས་བྱས། དང་པོ་ངེས་པ་ཡོད་པ་དགག་པ་ཟེར་དེ་ལ་དང་པོ་ནི། སྤྱོད་པ་པའི་སྟོན་པ་གཞོན་ནུ་མ་ལེན་ལ་སོགས་པ་ཁ་ཅིག་ན་རེ་གསུངས་པ་རེད། འདི་ཨ་ནི། ག་རེ་ཟེར་དགོས་རེད་ད། ཨ་ནི་ག་རེ་ཟེར་དགོས་རེད། རྟོག་གེ་གི་རིགས་པ་ལ་ཡ་ཧ་ཅང་གི་མཁས་པ། དེ་འདྲ་ཅིག་ཡིན་པ་རེད། ཨ་ནི་དཔལ་ཆོས་ཀྱི་གྲགས་པ། རིགས་པའི་གི་གསང་ཚིག་དེ་ཚོ་མ་ལོན་པ་ཡིན་ན། ཨ་ནི་གཞོན་ནུ་མ་ལེན་ཅིག་ཚར་བཅད་མ་ཐུབ་པའི་བཟོ་འདྲ་པོ་ཅིག་བྱས་བྱས། ཨ་ནི་དཔལ་ཆོས་ཀྱི་གྲགས་པ་གཞོན་ནུ་མ་ལེན་གྱི་ཨ་ནི་དཔེ་འཁོར་གཡོག་མང་པོ་ཡོད་རྒྱུ་ཧ་ཅང་གི་དཔལ་འབྱོར་ཆེན་པོ་དེ་འདྲའི་གི་ཅིག་ཕྱུག་པོ་ཅིག་ཡིན་པ་རེད། དེ་བཤད་དུས་ཁོང་ལ་མཁས་པ་ཕྱུག་པོ་དེ་འདྲ་བཤད་དུས་གཞོན་ནུ་མ་ལེན་གྱི་ས་ལ་ཡ་ལོ་གསུམ་གཡོག་པོ་བསྡད་ནས། ཨ་ནི་གཡོག་པོ་སྤུས་དག་བྱས་ཡོང་དུས་ཁོང་ལ་ཨ་ནི་གཡོག་པོ་གོང་རིམ་མཐོ་རུ་ཕྱིན་བྱས་གང་འཚམ་ཅིག་ལ་གཞོན་ནུ་མ་ལེན་ཁོ་རང་གི་ཨ་ནི་ཅིག་གི་ག་ལབ་དགོས་རེད་ད། ནང་འཁོར་གྱི་བཟོ་འདྲ་པོ་ཅིག་ཕར་ཆགས་བྱས་ཨ་ནི་གཞུག་གུ་ལ་ཡ། གསང་ཚིག་འདྲ་པོ་དེ་འདྲའི་ཁ་ཤས་ཤིག་བླངས། དེ་བྱས་དུས་ནི་གསང་ཚིག་དེ་རྗེས་སུ་ཡང་ནི་སློབ་དཔོན་གྱིས་མཁྱེན་ནས་ནི་གཞོན་ནུ་མ་ལ་ཚར་བཅད་པའི་ལོ་རྒྱུས་དེ་འདྲ་ཡོད་རེད། དེ་བྱེད་དུས་ཧ་ཅང་མཁས་པ་ཆེན་པོ་ཅིག་ཡིན་པ་རེད། ཕྱི་རོལ་པ་དེ་འདྲ་ཅིག་ཁ་ཅིག་ན་རེ། ཁྱེད་སེལ་བ་སྨྲ་བ་སྒྲ་ཡི་དོན་སྒྲུབ་པའི་སྒོ་ནས་ཡུལ་དུ་མི་བྱེད་པར། དེ་མ་ཡིན་རྣམ་པར་བཅད་པའི་སྒོ་ནས་འཛིན་དགོས་ན། ཤིང་དང་ཤིང་མ་ཡིན་གཉིས་པོ་དག་རྟོག་པ་ཕན་ཚུན་བརྟེན་པར་ཐལ་གསུངས་པ་རེད། ག་རེ་ཟེར་ན། ཁྱེད་སེལ་བ་སྨྲ་བ་ཟེར་ལབ་དུས་ནང་པ་སངས་རྒྱས་པ་ལ་ཟེར་གྱི་ཡོད་རེད། སེལ་བ་སྨྲ་བ་ཟེར་ལབ་དུས་སྒྲ་དང་རྟོག་པ་གཉིས་སེལ་འཇུག་ཡིན་པ་ཨ་ནི་སྨྲ་མཁན། རེད་བ། ད་ལྟ་འདིའི་སྐབས་སུ་སེལ་འཇུག་དང་སྒྲུབ་འཇུག་གི་རྣམ་གཞག་བཤད་ཡོང་དུས་གོང་ལ་སྒྲ་དང་རྟོག་པ་སེལ་འཇུག་ཡིན་པ་སྨྲ་མཁན་དེ་ནང་པ་བྱས། སྒྲ་དང་རྟོག་པ་སྒྲུབ་འཇུག་ཡིན་པ་སྨྲ་མཁན་དེ་ད་གཞོན་ནུ་མ་ལེན་ལ་སོགས་པ་ཨ་ནི་ཕྱི་རོལ་པ་དེ་ཚོ་བྱས། དེ་བྱས་ཡོང་དུས་གོང་ལ་ཁྱེད་སེལ་བ་སྨྲ་བ་ཟེར། སྒྲ་ཡི་དོན་སྒྲུབ་པའི་སྒོ་ནས་ཡུལ་དུ་མི་བྱེད་པ་ཟེར་དུས་རྗོད་བྱེད་ཀྱི་སྒྲ་ཡིས་རང་རང་གི་བརྗོད་བྱའི་དོན་དེ་སྒྲུབ་པའི་སྒོ་ནས་ཡུལ་དུ་མི་བྱེད་པ་ཟེར་དུས་དེ་སྒྲུབ་འཇུག་གི་སྒོ་ནས་ཡུལ་དུ་མི་བྱེད་པར། དེ་མ་ཡིན་རྣམ་པར་བཅད་པའི་སྒོ་ནས་འཛིན་དགོས་ན་ཟེར་ལབ་དུས། དཔེར་ན། སྒྲ་མི་རྟག་པ་རེད་ཟེར་བརྗོད་ཡོང་དུས་གོང་ལ་སྒྲ་རྟག་པ་རྣམ་པར་བཅད་པའི་སྒོ་ནས་སྒྲ་མི་རྟག་པ་བརྗོད་དགོས་པ་འདྲ་པོ་དང་། སྒྲ་སྒྲ་ཡིན་ཞེས་བརྗོད་པ་དེའི་ཚེ་ན་སྒྲ་སྒྲ་མ་ཡིན་ལས་རྣམ་པར་བཅད་པའི་སྒོ་ནས་བརྗོད་དགོས་པ་དེ་འདྲ་ཡིན་ན་ཟེར། རེད་པ། དེ་མ་ཡིན་རྣམ་པར་བཅད་པའི་སྒོ་ནས་འཛིན་དགོས་ན། ཤིང་དང་ཤིང་མ་ཡིན་གཉིས་པོ་དག་རྟོག་པ་ཕན་ཚུན་བརྟེན་པར་ཐལ། ཤིང་མ་ཡིན་ལས་ལྡོག་པའི་སྒོ་ནས་ཤིང་གི་དོན་འཛིན་པའི་ཕྱིར་ཟེར། ད་འདི་ག་འདྲས་ཟེར་དགོས་པ་རེད་ཟེར་ལབ་ན། རང་ལུགས་ལ་ཤིང་འཛིན་པ་དེའི་ཚེ་ན། ཤིང་མ་ཡིན་རྣམ་པར་བཅད་པའི་སྒོ་ནས་འཛིན་དགོས་ཀྱི་རེད། དེ་ནང་བཞིན་སྒྲ་ཡི་སྒོ་ནས་ཡང་ཤིང་བརྗོད་པ་དེའི་ཚེ་ན། ཤིང་མ་ཡིན་རྣམ་པར་བཅད་པའི་སྒོ་ནས་སྒྲ་ཡིས་བརྗོད་དགོས་ཀྱི་རེད། ཤིང་མ་ཡིན་རྣམ་པར་མ་བཅད་ན། ཤིང་བརྗོད་ཐུབ་ཀྱི་མ་རེད་ལ། སྒྲ་མ་ཡིན་རྣམ་པར་མ་བཅད་ན་སྒྲ་བརྗོད་ཐུབ་ཀྱི་མ་རེད་ལ། རྟོག་པ་དེས་སྒྲ་འཛིན་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་། དེ་མ་ཡིན་རྣམ་པར་བཅད་པའི་སྒོ་ནས་ངེས་པར་དུ་འཛིན་དགོས་ཀྱི་རེད་ཟེར་ནས་རང་ལུགས་ཀྱིས་ལབ་པ་རེད། དེ་ལ་ཁོས་ག་རེ་ལབ་དགོས་པ་རེད་ཟེར་ལབ་ན། ཤིང་དང་ཤིང་མ་ཡིན་གཉིས་པོ་དེ་རྟོག་པ་ཕན་ཚུན་བརྟེན་པར་ཐལ་ཟེར་ལབ་དུས། ཤིང་རྟོགས་པ་ལ་ཤིང་མ་ཡིན་རྟོགས་དགོས་པ་དང་། ཤིང་མ་ཡིན་རྟོགས་པ་ལ་ཤིང་རྟོགས་དགོས་པ་ཐལ་གྱི་འདུག་རྟོག་པ་ཕན་ཚུན་བརྟེན་པ་ཐལ་གྱི་འདུག་རྒྱུ་མཚན་ག་རེ་རེད་ཟེར་ལབ་དུས། ཤིང་རྟོགས་པ་ལ་ཤིང་མ་ཡིན་རྣམ་པར་བཅད་དགོས་ཀྱི་རེད་པ། ད་འདི་འོག་ཏུ་ནི་མ་གསུངས་གསལ་པོ་ཡོད་རེད་ད། ཁྱབ་པ་ཡོད་དེ་ཟེར་ལབ་པ་རེད། ཤིང་གོ་བའི་བློ་དེས། ཤིང་ཐོག་མར་ཤེས་པ་ལ་ཤིང་མ་ཡིན་བཅད་པ་ཤེས་དགོས། བཅད་བྱ་ཤིང་མ་ཡིན་མ་ཤེས་པར། དེ་བཅད་པ་མི་ཤེས་པས་ཤིང་མ་ཡིན་ཤེས་དགོས། དེ་ཡང་བློ་དེ་ཉིད་ཀྱིས་མི་ཤེས་པར་དེའི་སྔ་རོལ་དུ་ཤེས་དགོས། དེ་ལ་ཡང་ཤིང་བཅད་དགོས་པའི་ཕྱིར་ཟེར་ལབ་པ་རེད། ད་འདི་ག་རེ་ཟེར་དགོས་པ་རེད་ཟེར་ལབ་ན། ཤིང་རྟོགས་པའམ་ཤིང་གོ་བའི་བློ་དེ་ཡིས། ཤིང་དེ་ཐོག་མར་ཤེས་པ་ལ། ཨ་ནི་ཁོ་རང་གིས་ཤིང་མ་ཡིན་པ་བཅད་པའི་སྒོ་ནས་ཤེས་དགོས་ཀྱི་འདུག་བཅད་བྱ་ཤིང་མ་ཡིན་པ་དེ་ཕར་བཅད་དགོས་ཀྱི་ཡོད་པ་སོང་ཙང་། དེ་འདྲའི་བཅད་བྱ་ཤིང་མ་ཡིན་པ་དེ། དེ་སྔོན་ལ་ཤེས་དགོས་ཀྱི་རེད་ཡང་ཁོས། ཤིང་མ་ཡིན་པ་ཁོ་རང་མ་ཤེས་པ་ཡིན་ན། བཅད་བྱ་ཤིང་མ་ཡིན་མ་ཤེས་པ་ལ། དེ་ཤིང་མ་ཡིན་དེ་ཕར་བཅད་ཤེས་ཀྱི་མ་རེད། ད་ཁོ་འདྲ་བོ་དཔེ་ལབ་དགོས་པ་རེད་ད། བཅད་བྱ་ཤིང་མ་ཡིན་མ་ཤེས་པ་ལ། དེ་བཅད་པ་མི་ཤེས་པས་ཤིང་མ་ཡིན་དེ་ཤེས་དགོས་ཀྱི་རེད། དེ་ཡང་བློ་དེ་ཉིད་ཀྱིས་མི་ཤེས་པ་ཟེར་དུས། དེ་འདྲའི་བཅད་བྱ་ཤིང་མ་ཡིན་པ་ཤེས་པའི་བློ་དེ་ཤིང་ཤེས་པའི་བློ་དེ་མ་རེད་པ། ཤིང་ཤེས་པའི་བློ་དེ་ཡི་སྔ་རོལ་དུ། ཤིང་མ་ཡིན་ཤེས་པའི་བློ་གཞན་གཅིག་འགྲོ་དགོས་ཀྱི་འདུག་བློ་དེ་ཉིད་ཀྱིས་མི་ཤེས་པ་དེ་སྔ་རོལ་དུ་ཤེས་དགོས་ཀྱི་རེད། དེ་ལ་ཡང་ཤིང་བཅད་དགོས་པའི་ཕྱིར། ཡང་ཁྱོད་རང་འགལ་བ་ཡོད་རེད། ཤིང་ངེས་པ་ལ་བཅད་བྱ་ཤིང་མ་ཡིན་པ་དེ་ཤེས་པའི་བློ་གཅིག་སྔོན་དུ་འགྲོ་དགོས་ཀྱི་རེད། ཡང་བཅད་བྱ་ཤིང་མ་ཡིན་པ་དེ་ཤེས་པ་ལ་ཡང་ཤིང་བཅད་དགོས་ཀྱི་རེད་པ། ཤིང་མ་ཡིན་བློ་ཡུལ་དུ་ཤར་བ་ལ་ཡང་ཤིང་བཅད་དགོས་ཀྱི་རེད། ད་བ་གཅིག་པ་རེད་པ། ཤིང་བློ་ཡུལ་དུ་ཤར་བ་ལ་ཤིང་མ་ཡིན་ཕར་བཅད་དགོས་པ་ནང་བཞིན། ཤིང་མ་ཡིན་པ་བློ་ཡུལ་དུ་ཤར་བ་ལ་ཡང་ཤིང་བཅད་དགོས་ཀྱི་རེད། ཡང་ཤིང་མ་ཡིན་པ་རྟོགས་པའི་བློ་དེ་གི་སྔ་རོལ་དུ་ཤིང་ཤེས་པའི་བློ་དེ་ཡང་སྔོན་དུ་འགྲོ་དགོས་རེད། དེ་ནས་གཅིག་རྟོགས་པ་ལ་གཅིག་བརྟེན། གཅིག་རྟོགས་པ་ལ་གཅིག་བརྟེན་གྱི་རྟོག་པ་ཐུག་མེད་དེ་ཐག་བཅད། རྟོག་པ་ཕན་ཚུན་བརྟེན་པ་ཐལ་བའི་ཐལ་བ་འདུག་ཅིག་སླེབས་ཀྱི་ཡོད་རེད། སྔ་རོལ་དུ་ཤེས་དགོས། དེ་ལ་ཡང་ཤིང་བཅད་དགོས་པའི་ཕྱིར། འདོད་ན་ལབ་པར་ཐལ། ཤིང་གོ་བའི་ཨ་ནི་རྟོག་པ་ཕན་ཚུན་བརྟེན་པར་ཐལ་བ་འདོད་ལབ་ན། དེ་གཉིས་གང་རུང་གཅིག་སྔར་འཛིན་པ་མེད་པར་ཐལ། དེ་འདོད་ན་དུས་གཅིག་ཏུ་ཡང་མི་ཤེས་པས་གཉིས་ཀ་མི་འཛིན་པར་འགྱུར་ལ། རེད་པ། གལ་སྲིད་རྟོག་པ་ཕན་ཚུན་བརྟེན་གྱི་རེད་ལབ་ན། ཤིང་དང་ཤིང་མ་ཡིན་གཉིས་པོ་དེ་གང་རུང་གཅིག་སྔར་འཛིན་པ་མེད་པར་ཐལ་འགྲོ་གི་རེད། ད་གོ་རིམ་ཁྱོན་ནས་ཡོད་མ་རེད། ཤིང་ཤེས་པ་ལ་ཤིང་མ་ཡིན་ཤེས་པ་སྔོན་དུ་འགྲོ་དགོས་ཀྱི་རེད། ཤིང་མ་ཡིན་ཤེས་པ་ལ་ཤིང་མ་ཡིན་པ་ཤིང་ཤེས་པ་ལ་ལྟོས་དགོས་ཀྱི་རེད། ཡང་ཤིང་དེ་ཤིང་མ་ཡིན་ཤེས་པ་ལ་ལྟོས་དགོས་ཀྱི་རེད། གང་རུང་ཅིག་ཁྱོན་ནས་ད་འདི་སྔོན་ལ་འཛིན་པ་རེད་ཟེར་ཡག་གི་དམ་པོ་ཞིག་ཐུག་ས་ཁྱོན་ནས་ཡོད་མ་རེད། དེ་ཡིན་ཙང་གང་རུང་གཅིག་སྔར་འཛིན་པ་མེད་པར་ཐལ། དེ་འདོད་ཟེར་གྱི་ཡིན་ན། དུས་གཅིག་ཏུ་ཡང་མི་ཤེས་པས། ད་ཤིང་ཤེས་པ་ལ་ཤིང་མ་ཡིན་ཤིང་མ་ཡིན་ཤེས་པ་ལ་ཤིང་སྐྱེས་པ་སྔོན་དུ་འགྲོ་འདུག་འདུག་འདུག་འགྲོ་བསྡད་ཀྱི་ཡོད་པ་ཡིན་ན། གང་རུང་གཅིག་མི་འཛིན་པ་ལྟར་འགྲོ་གི་རེད། གང་རུང་གཅིག་སྔར་འཛིན་པ་མེད་ན། ཨ་ནི་དུས་གཅིག་ཏུ་ཁོ་གཉིས་དུས་མཉམ་དུ་ཤེས་པ་ཡང་ཡོད་མ་རེད། མེད་པ་ག་རེ་ཟེར་ན་ཅིག་ཤོས་ཤེས་པ་ལ་ཅིག་ཤོས་ཤེས་པ་ལ་སྔོན་དུ་འགྲོ་བ་ལ་ངེས་པར་དུ་ལྟོས་དགོས་པ་རེད། དེ་ཡིན་ཙང་དུས་གཅིག་ཏུ་ཡང་མི་ཤེས་པས་གཉིས་ཀ་མི་འཛིན་པར་འགྱུར་ལ། ད་འོ་ན་ཤིང་དང་ཤིང་མ་ཡིན་གཉིས་ཀ་ཨ་ནི་ཁྱོན་ནས་ཁྱོད་འཛིན་པའི་བློ་གཅིག་ཁྱོན་ནས་བཞག་ཡ་མེད་པ་ཆགས་འགྲོ་གི་རེད། འགྱུར་ལ། དེའི་ཕྱིར་གཞན་སེལ་ལ་བརྡ་འདོགས་པ་མི་སྲིད་པས་ཁོ་བོ་ཅག་གི་ལུགས་ལ་བརྟེན་ན་མཛེས་སོ་ཞེས་སྨྲའོ། རྒྱུ་མཚན་དེའི་ཕྱིར་ན་ཨ་ནི་གཞན་སེལ་ལ་བརྡ་འདོགས་ཟེར་ཡ་དེ་ཡོང་ཡ་མི་འདུག། དེ་མ་ཡིན་རྣམ་པར་བཅད་པའི་སྒོ་ནས་བརྡ་འདོགས་ཟེར་ཡ་ཅིག་ཡོད་རེད་པ། ད་ཁ་སང་འདི་སྔོན་ལ་བཤད་པ་ནང་བཞིན་དཔེར་ན། བ་ལང་ལ་ཨ་ནི་བ་ལང་ཞེས་པའི་བརྡ་སྦྱར་བ་དེ་ལ་ཨ་ནི་ག་རེ་ཟེར་ན་བ་ལང་མ་ཡིན་པ་རྣམ་པར་བཅད་པའི་སྒོ་ནས་བ་ལང་མ་ཡིན་པ་ལས་ལོག་པའི་ཨ་ནི་གཞན་སེལ་ལ་བརྡ་སྦྱར་བ་རེད་ལབ་ཀྱི་ཡོད་རེད་པ། ནང་པ་སངས་རྒྱས་པས་དེ་ལབ་ཀྱི་ཡོད་རེད་ད། དེ་འདྲ་ཡིན་པ་སོང་ཙང་དེ་འགྲིག་ས་མ་རེད་ཟེར་ཁྱོད་རང་། གཞན་སེལ་ལ་བརྡ་འདོགས་པ་དེ་འགྲིག་གི་མི་འདུག། གཞན་སེལ་ལ་བརྡ་འདོགས་ན་རྟོག་པ་ཕན་ཚུན་བརྟེན་འགྲོ་གི་འདུག། རྟོག་པ་ཕན་ཚུན་བརྟེན་སོང་ན་ཤིང་དང་ཤིང་མ་ཡིན་གཉིས་པོ་དེ་གང་རུང་གཅིག་སྔར་འཛིན་པ་མེད་པ་དང་དུས་གཅིག་ཏུ་ཡང་འཛིན་པ་མེད་པ་དེ་འདྲ་ཡིན་ཙང་ཁྱོན་ནས་མི་འཛིན་པ་ཆགས་འགྲོ་གི་འདུག། མི་འཛིན་ཟེར་ན་འགྲིག་གི་མ་རེད། ང་ཚོ་ཤིང་འཛིན་པའི་རྟོག་པ་རྒྱག་རྩིས་རྒྱག་གི་འདུག་བ། དེ་འདྲ་ཡིན་ཙང་ད་ཁོའི་ལུགས་ལ་ཤིང་འཛིན་པའི་རྟོག་པ་དེ་སྒྲུབ་འཇུག་རེད། དེ་མ་ཡིན་རྣམ་པར་བཅད་པ་ལ་ལྟོས་གི་མ་རེད། ཤིང་དེ་སྒྲུབ་པའི་སྒོ་ནས་འཛིན་གི་རེད་ཟེར་ལབ་ན་ཡག་ག་འདུག། ཨ་ནི་ཁོ་བོ་ཅག་གི་ལུགས་ལ་བརྟེན་ན་མཛེས་སོ་ཞེས་སྨྲའོ་ཟེར་ལབ་པ་རེད། དེ་བྱེད་དུས་གོང་ལ། ད་དཔེར་ན། རྩ་བ་ཤེས་ན། འདི་འདྲ་རེད་དོ། ཤིང་མ་ཡིན་ལས་ལོག་པ་ཡི། ཤིང་དོན་འཛིན་ན་གཉིས་པོ་དག། ཕན་ཚུན་བརྟེན་པས་གཅིག་འཛིན་པ། མེད་ན་གཉིས་ཀ་མི་འཛིན་འགྱུར། དེའི་ཕྱིར་ན་བརྡ་བཏགས་པ་མི་སྲིད་དོ་ཞེས་ཁ་ཅིག་སྨྲ། ཨ་ནི་དེའི་ཕྱིར་ན་གཞན་སེལ་ལ་བརྡ་བཏགས་པ་མི་སྲིད་པས་ཁོ་བོ་ཅག་གི་ལུགས་ལ་བརྟེན་ན་མཛེས་སོ་ཞེས་ཨ་ནི་གཞོན་ནུ་མ་ལེན་ལ་སོགས་པ་ཁ་ཅིག་སྨྲ་བ་རེད། དེའི་ཕྱིར་ན་ནི་བརྡ་བཏགས་པ་མི་སྲིད་དོ་ཞེས་ཁ་ཅིག་སྨྲ། དེ་བྱེད། ད་དེའི་འོག་དེ་ལ། ད་འདི་བཀག་ཡོང་དུས་གོང་ལ་མགོ་མཚུངས་ཀྱིས་བཀག་པ། ད་འདི་ལ་ག་རེ་ཟེར་ན་མགོ་མཚུངས་ཀྱི་རིགས་པ་བཏང་ནས་ཕར་གཞོན་ནུ་མ་ལེན་དེ་བཀག་ཡོང་དུས་གོང་ལ། རྩ་བ་ཤེས་ན། དེ་དག་གིས་ནི་བརྡ་འདོགས་པ། ཤིང་མིན་རྣམ་པར་གཅོད་དམ་མིན། གལ་ཏེ་རྣམ་གཅོད་ཤིང་གི་དོན། འཛིན་པ་མེད་ན་ཇི་ལྟར་ཤེས། བརྡ་ལས་དེ་དག་མི་སྲིད་ན། ཐ་སྙད་འདོགས་པར་བྱེད་པ་རྣམས། དེ་ཡང་སྤངས་ནས་འཇུག་པ་ན། མི་འགྱུར་ཤིང་གི་ཁྱད་པར་བཞིན། འོ་འདུག་ཟེར་འདི་བར་དུ་རེད་ཤག། ད་འདི་འདུག་བཀག་སྟངས་འདྲ་བོ་དེ་ག་འདྲ་བཀག་དགོས་རེད་ཟེར་ལབ་པ་ལབ་ན། དེ་དག་གིས་བརྟགས་ན། རེད་པ། གཞོན་ནུ་མ་ལེན་ལ་སོགས་པ་དེ་དག་གིས་ཨ་ནི་འདོད་པ་ལྟར་ན། རེད་པ། ཡལ་ག་ལོ་འདབ་དང་ལྡན་པ་ལ་ཤིང་གི་བརྡ་འདོགས་པ་ན། ཤིང་མིན་རྣམ་པར་གཅོད་དམ་མིན། ད་ཕར་དྲི་བ་བཏང་། རེད་པ། ཡལ་ག་ལོ་འདབ་དང་ལྡན་པ་དེ་ལ་ཤིང་ཟེར་ནས་བརྡ་བཏགས་པ་དེའི་ཚེ་ན། ངས་ནང་པ་སངས་རྒྱས་པའི་ལུགས་ལ་ག་རེ་ཟེར་ན། ཤིང་མ་ཡིན་པ་རྣམ་པར་བཅད་པའི་སྒོ་ནས་བརྡ་རྒྱག་དགོས་ཀྱི་རེད་ཟེར་ནས་ངས་ལབ་ཀྱི་ཡོད། ཡིན་ན་ཡང་ཁྱེད་རང་ལྟར་ན། ཤིང་ཞེས་བརྡ་འདོགས་པ་དེའི་ཚེ་ན་ཤིང་མ་ཡིན་པ་རྣམ་པར་བཅད་ཀྱི་རེད་བཅད་ཀྱི་མ་རེད། དྲི་བ་གཉིས་བཏང་། རེད་པ། གཅོད་དམ་མིན། གལ་ཏེ་རྣམ་པར་གཅོད་དོ་ཞེ་ན། འོ། ཨ་ནི་ཡལ་ག་ལོ་འདབ་དང་ལྡན་པ་ལ་ཤིང་ཞེས་པའི་བརྡ་བཏགས་པ་དེའི་ཚེ་ན་ཤིང་མ་ཡིན་རྣམ་པར་བཅད་ཀྱི་རེད་ཟེར་ལབ་པ་ཡིན་ན། ཞེ་ན། དེའི་ལྟར་ན། རེད་པ། དེ་ལྟ་དེ་འདྲའི་ལྟ་བ་དེ་ཨ་ནི། རྣམ་པར་བཅད་པ་དེའི་ལུགས་ལྟར་ན། ཨ་ནི་ཤིང་འཛིན་པའི་གོང་དུ་ཤིང་མ་ཡིན་ཇི་ལྟར་ཤེས་ཏེ་མི་ཤེས་པར་ཐལ། དེའི་གོང་དུ་ཤིང་གི་དོན་འཛིན་པ་མེད་པའི་ཕྱིར། ད་ཕར་རིགས་པ་མགོ་མཚུངས་ཀྱི་རིགས་པ་རེད། ག་རེ་ཟེར་ན་ཁོ་རང་གིས་ནང་པ་སངས་རྒྱས་པའི་ལུགས་ལ་ཡ་ཤིང་མ་ཡིན་རྣམ་པར་བཅད་དགོས་ཀྱི་རེད་ཟེར་ལབ་དུས་ཁོས་ཨ་ནི། ཤིང་འཛིན་པའི་གོང་དུ་ཤིང་མ་ཡིན་རྣམ་པར་ཨ་ནི་ཇི་ལྟར་ཤེས་ཏེ་མི་ཤེས་པར་ཐལ་ཟེར་དུས་ཤིང་མ་ཡིན་ཤེས་པ་མི་འདུག་ཟེར། བཅད་བྱ་ཤིང་མ་ཡིན་པ་མ་ཤེས་པ་ལ་ཨ་ནི་ཤིང་མ་ཡིན་བཅད་པ་གོ་གི་མི་འདུག་ཟེར། དེ་ཡིན་ད་བཅད་བྱ་ཤིང་མ་ཡིན་པ་ཤེས་པ་དེ་སྔོན་དུ་འགྲོ་དགོས་ཀྱི་འདུག་དེ་འགྲིག་གི་མི་འདུག་ཟེར་ལབ་པ་ཡིན་ཙང་ཨ་ནི་ཁོ་ལ་ཕར་བཏང་དུས་ཤིང་འཛིན་པའི་གོང་དུ་ཁྱོད་རང་ཤིང་མ་ཡིན་ཇི་ལྟར་ཤེས་ཏེ་མི་ཤེས་པར་ཐལ། ཁྱོད་རང་ལྟར་ན་རྣམ་པར་བཅད་ན་ཤེས་དགོས་པ་གང་ཞིག་ལ་མི་ཤེས་པར་ཐལ། དེའི་གོང་དུ་ཤིང་གི་དོན་འཛིན་པ་མེད་པའི་ཕྱིར། ཤིང་གི་དོན་འཛིན་པ་མེད་ན་ཤིང་མ་ཡིན་བཅད་པ་མི་ཤེས་དགོས་པར་ཐལ། ཤིང་གི་དོན་འཛིན་པ་ཤིང་མ་ཡིན་བཅད་པ་ལ་ཤིང་ཤེས་དགོས་པའི་ཕྱིར། ཤིང་མ་ཡིན་ཤེས་པ་ལ་ཤིང་ཤེས་དགོས་པ་དང་ཤིང་མ་ཡིན་ཤེས་པ་ལ་བཅད་བྱ་ཤིང་གིས་བཅད་དགོས་པ་གང་ཞིག་ལ་དེ་ཡང་ཤིང་ཤེས་དགོས་པའི་ཕྱིར། ད་གིན་ཁོ་རང་གིས་བཏང་བ་ནང་བཞིན་གཅིག་པ་གཅིག་རྐྱང་འགྲོ་གི་འདུག་མགོ་མཚུངས་ཀྱི་རིགས་པ་རེད། ཤིང་གི་བརྡ་ལས། ཤིང་མ་ཡིན་དེ་དག་མི་སེལ་ན་ཟེར་བརྟག་པ་གཉིས་པ་དེ་རེད། གོ་གི་འདུག་ཨ། བརྟག་པ་གཉིས་པ་གཅོད་དམ་མིན་ཟེར་ལབ་པ་རེད་པ། གཅོད་ན་ད་ལྟ་དེ་ཁོ་རང་ལ་ སྔར་ཨ་ནི་ནང་པ་ལ་ཚུར་སྐྱོན་བཏང་བ་ནང་བཞིན་ཁྱེད་རང་ལ་འཇུག་གི་འདུག་ཟེར་ལབ། ཕྱི་མ་ཡི་དེ་དག་སྐྱེ་དགོས་ཀྱི་མ་རེད་ཟེར་ལབ་པ་ཡིན་ན། ད་འདི་སྙིང་རྗེ་པོ་དཔེ་བཏང་ཡོད་རེད། ཤིང་གི་ཐ་སྙད་འདོགས་པར་བྱེད་པ་རྣམས། ཤིང་མ་ཡིན་ཏེ་ཡོངས་སུ་སྤངས་ནས། ཤིང་ལ་འཇུག་པར་མི་འགྱུར་བར་ཐལ། དཔེར་ན། ཤིང་ཞེས་པའི་སྒྲ་ལས་སེང་ལྡེང་སྤངས་ནས་ཤིང་གི་ཁྱད་པར་ཤ་པ་ཁོ་ན་ལ་མི་འཇུག་པ་བཞིན་ནོ་ཟེར་ལབ་པ་རེད། ག་རེ་གསུང་དགོས་པ་རེད་ཟེར་ལབ་ན། དེ་ཡང་སྤངས་ནས་འཇུག་པ་ནི་མི་འཇུག་ཤིང་གི་ཁྱད་པར་བཞིན་ཟེར་ལབ་པ་རེད། ག་རེ་ཟེར་ན། ཤིང་གི་ཐ་སྙད་འདོགས་པ་དེའི་ཚེ་ན། ཨ་ནི། ཤིང་མ་ཡིན་ཏེ་ཡོངས་སུ་སྤངས་ནས། ཤིང་ལ་འཇུག་པར་མི་འགྱུར་བར་ཐལ། མི་འགྱུར་བར་ཐལ་ག་རེ་རེད་ཟེར་ལབ་པ་ཡིན་ན། ཤིང་མ་ཡིན་མ་བཅད་པའི་ཕྱིར། ག་རེ་ཟེར་ན་ང་ཚོས་ཤིང་གི་ཐ་སྙད་འདོགས་ཡ་དེ་ཡལ་ག་ལོ་འདབ་དང་ལྡན་པ་ལ་ཤིང་རེད་ཟེར་ནས་ཤིང་གི་ཐ་སྙད་འདོགས་པ་དེ་ཤིང་མ་ཡིན་པའི་ཆོས། ཨ་ནི་ཡལ་ག་ལོ་འདབ་དང་མི་ལྡན་པའི་དཔེར་ན་ཤིང་མ་ཡིན་པ་དེ་ཚོ་ཨ་ནི་དེ་ཁོ་བཞག་བྱས། ཨ་ནི་ཁོ་རང་གི་ཡལ་ག་ལོ་འདབ་དང་ལྡན་པའི་ཤིང་ལ་འཇུག་པར་བྱ་བའི་ཆེད་དུ་རེད། ཤིང་གི་ཐ་སྙད་འདོགས་ཡ་དེ་དེ་བྱས་ནས་འདོགས་དགོས་པ་རེད། ཁྱེད་རང་བཏང་ན། ཨ་ནི་ཤིང་མ་ཡིན་པ་མ་བཅད་པ་ཡིན་ན། ཨ་ནི། ཤིང་མ་ཡིན་སྤངས་ནས་ཤིང་ལ་མི་འཇུག་པར་ཐལ། ཤིང་གི་ཐ་སྙད་འདོགས་པ་ལ་བརྟེན་ནས་ཤིང་ལ་མི་འཇུག་པར་ཐལ། མི་འཇུག་པར་ཐལ། ཨ་ནི་ཁོ་ཤིང་མ་ཡིན་མ་བཅད་པའི་ཕྱིར། ད་ཁྱབ་པ་ཡོད་པར་ཐལ། དཔེར་ན་ཟེར་ལབ་པ་རེད། ཤིང་ཞེས་པའི་སྒྲ་ལས་སེང་ལྡེང་སྤངས་ནས། ད་ང་ཚོ་ནང་ནས་སེང་ལྡེང་ཟེར་ཡ་ཅིག་ཡོད་རེད་པ། ཤིང་གི་བྱེ་བྲག་ཅིག་རེད་པ། ཨ་ནི་ས་འོག་ལ་ཡ་ཁོ་ར་ལག་ཆེན་པོ་ཞིག་སྐྱེ་མཁན་ཅིག་རེད། ང་ཚོ་འདྲ་མ་ར་བཟོ་ཡ་ཅིག་ཡོད། འདི་རེད། འདྲ་མ་ར་སེང་ལྡེང་ད་རུ་ཟེར་གྱི་འདུག་སེང་ལྡེང་ད་རུ་ཟེར་མཁན་དེ། ད་རུ་ཟེར་མཁན་དེ་ག་འདྲ་ཞིག་བཟོ་གི་ཡོད་རེད་ཟེར་ལབ་ན། སེང་ལྡེང་དེ་སྤྱིར་བཏང་ཁ་ལ་ཤིང་ལོ་མ་ཞེ་དྲག་མེད་རྒྱུ་བྱས། ས་འོག་ལ་ཕར་ཆེན་པོ་ཞིག་ནས་སྐྱེ་མཁན་ཅིག་རེད་འདུག་ད་རུ་བཟོ་ཡ་དེ་ས་འོག་ལ་སྐྱེ་རྒྱུ་དེ་ཡར་བཏོན་གྱི་བཟོ་གི་ཡོད་རེད། དེ་ཡིན་ཙང་དེ་འདྲའི་སེང་ལྡེང་དེ་ཤིང་གི་ཁྱད་པར་ཅིག་རེད་བ། ཨ་ནི་ཤིང་ཟེར་ནས་སྒྲ་རྒྱག་ཡ་སྒྲ་རྒྱག་ཡོང་དུས་ཁོང་ལ་ཡ་སེང་ལྡེང་ཕར་བཞག་ནས། ཤིང་གི་ཁྱད་པར་ཤ་པ། དཔེར་ན་ཤ་པ་འདི་འདི་རེད་དེ་འདུག་བ། ཨ་ག་ར་ཡིན་པ། དེ་འདྲའི་གི་ཤིང་གི་ཁྱད་པར་ཨ་ག་ར་འདྲ་པོ་ཅིག་གོ་ཡོང་གི་འདུག་པས། སེང་ལྡེང་སྤངས་ནས་ཨ་ག་ར་གོ་གི་མི་འདུག་བ། ཤིང་གི་ཁྱད་པར། སེང་ལྡེང་སྤངས་ནས་ཤིང་གི་ཁྱད་པར་ཤ་པ་ཁོ་ན་ལ་མི་འཇུག་པ་བཞིན་ནོ། སེང་ལྡེང་སྤངས་ནས་ཨ་ག་ར་ལ་མི་འཇུག་པ་དེ་ག་རེ་རེད་ཟེར་ལབ་ན། རྒྱུ་མཚན་ག་རེ་རེད་ཟེར་ལབ་ན། སེང་ལྡེང་རྣམ་པ་བཅད་ཡོད་མ་རེད་བ། སེང་ལྡེང་རྣམ་པ་མ་བཅད་པ་སོང་ཙང་ཨ་ནི་ཤིང་ཞེས་པའི་སྒྲ་ལས་སེང་ལྡེང་རྣམ་པ་བཅད་ནས་ཨ་ག་ར་ལ་འཇུག་མ་ཐུབ་པ་རེད། དཔེ་དེ་ནང་བཞིན། ཁྱོད་རང་ལྟར་ན་ཤིང་ཞེས་པའི་སྒྲ་ལས་ཤིང་མ་ཡིན་བཅད་ཀྱི་མེད་ན་ཤིང་མ་ཡིན་སྤངས་ནས་ཤིང་ལ་འཇུག་པ་མི་འཇུག་པ་ཐལ་འགྲོ་གི་འདུག་ཧ་གོ་གི་འདུག་བ། རིགས་པ་བཏང་སྟངས་འདྲ་བོ་དེ་སྙིང་རྗེ་པོ་དཔེ་བཏང་ཡོད་རེད། ཡོད་པ་བཞིན་ནོ། ད་གལ་ཏེ་ཟེར་ལབ་པ་རེད། ད་ཡང་ཁོས་ཚུར་ལ་ཡ་ལན་ཅིག་བརྒྱབ་པ་རེད། གལ་ཏེ་གཞན་བཀག་མི་སྒྲུབ་པ། འདུན་ནི་གཅིག་གཅིག་རབ་བསྟན་ནས། འདི་ཕྱིར་ཡིན་ཞེས་བརྡ་བྱས་ལ། ཐ་སྙད་འདོགས་པའི་ཚེ་ན་ཡང་། དེ་རྟོགས་འགྱུར་ལ་དེ་ཡི་ཕྱིར། ཉེས་པ་འདི་ནི་མེད་སྙམ་ན། ཟེར། ད་དེ་ལ་ཁོས་ལན་ཅིག་བརྒྱབ་པ་རེད། ལན་ག་རེ་བརྒྱབ་པ་རེད་ཟེར་ལབ་ན། གལ་ཏེ། གཞན་ཤིང་མ་ཡིན་བཀག་ནས་ཤིང་མི་སྒྲུབ་པར། མདུན་ན་གནས་པའི་ཤིང་གཅིག་གཅིག་གཅིག་རབ་ཏུ་བསྟན་ནས། འདི་ཤིང་ཡིན་ཞེས་སྒྲུབ་པའི་སྒོ་ནས་བརྡར་བྱས་ལ། སྒྲུབ་པའི་སྒོ་ནས་བརྡར་བྱས་ལ། ཐ་སྙད་འདོགས་པའི་ཚེ་ན་ཡང་དེ་མ་ཡིན་བཅད་པ་ལ་མི་ལྟོས་པར་ཤིང་གཅིག་དེ་རྟོགས་པར་འགྱུར་ལ། དེའི་ཕྱིར་མགོ་མཚུངས་ཀྱི་ཉེས་པ་དེ་མེད་དོ་ཞེ་ན་ཟེར། ཉེས་སྤང་བྱེད། ད་ཉེས་སྤང་དེ་ལ་ག་རེ་ཟེར་དགོས་པ་རེད་ཟེར་ལབ་ན། ཁྱོད་རང་གིས་ལན་གལ་ཏེ་འདི་འདྲ་ཅིག་བརྒྱབ་པ་ཡིན་ན་ཟེར། ད་གལ་ཏེ་ཟེར་དུས་རྒྱ་ལ་གལ་ཏེ། ལན་འདི་འདྲ་ཅིག་བརྒྱབ་པ་ཡིན་ན་ཟེར་ཡ་ཅིག་རེད་བ། ཨ་ནི། གཞན་ཤིང་མ་ཡིན་བཀག་པའི་སྒོ་ནས་ཨ་ནི་ཤིང་སྒྲུབ་ཀྱི་མ་རེད། ཤིང་ཞེས་བརྗོད་པའི་སྒྲ་དེ་གིས་ཤིང་མ་ཡིན་བཀག་པའི་སྒོ་ནས་ཤིང་ལ་འཇུག་གི་མ་རེད། ཡིན་ན་ཡང་མདུན་ན་གནས་པའི་ཤིང་གཅིག་གཅིག་གཅིག་རབ་ཏུ་བསྟན་ནས་ཟེར་ལབ་དུས། ང་རང་ཚོའི་མདུན་ན་ཡོད་རྒྱུ་གི་ཤིང་སྡོང་པོ་འདྲ་བོ་གཅིག་ལ་མཛུབ་གུ་བཙུགས་ནས། ཤིང་སྡོང་པོ་གཅིག་ལ་མཛུབ་གུ་བཙུགས་ནས། འདི་ཤིང་ཡིན་ཟེར་ལབ་ནས། འདི་ཤིང་རེད་དང་ཟེར་ལབ་ནས། ཤིང་སྡོང་པོ་དེ་ལ་མཛུབ་གུ་བཙུགས་ཀྱི་འདི་ཤིང་རེད་དང་ཟེར་ལབ་ནས་བརྡ་རྒྱག་གི་རེད། སྒྲུབ་པའི་སྒོ་ནས་བརྡ་བྱས་ལ། འདི་ཤིང་རེད་ཟེར་ལབ་དུས་ཤིང་མ་ཡིན་བཅད་པ་ལ་ལྟོས་གི་མ་རེད། ད་འདི་ཤིང་ཡིན་ཟེར་ནས་སྒྲུབ་པའི་སྒོ་ནས་བརྡ་བྱེད་ཀྱི་རེད་ཟེར་ལབ་དུས་གོང་ལ་ཁོ་རང་ཤིང་ཡིན་པར་སྒྲུབ་པ་ཟེར་ནས་དེ་ད་ག་ཙམ་གྱི་སྒོ་ནས་བརྡ་བྱེད་ཀྱི་རེད་མ་གཏོགས་པས་ཤིང་མ་ཡིན་རྣམ་པར་བཅད་པའི་སྒོ་ནས་བརྡ་བྱེད་དགོས་ཡ་ཡོད་མ་རེད། སྒྲུབ་པའི་སྒོ་ནས་བརྡ་བྱས་ལ། ཐ་སྙད་འདོགས་པའི་ཚེ་ན་ཡང་དེ་མ་ཡིན་བཅད་པ་ལ་མི་ལྟོས་པ་ཟེར་བ་རྟོག་པས། ཁོ་ལ་ཤིང་གོ་སྙམ་དུ་ཐ་སྙད་འདོགས་པ་དེའི་ཚེ་ན་ཡང་། སྒྲ་ཡི་རྗེས་སུ་ཐ་སྙད་ཞིག་འདྲེས་ལས་ཀྱི་རེད་བ། དེ་འདྲའི་རྟོག་པས་ཀྱི་འདི་ཤིང་ཡིན་ཞེས་ཐ་སྙད་འདོགས་པའི་ཚེ་ན་ཡང་། རྟོག་པའི་བློ་ངོ་ལ་ཡང་བློ་ཡི་ངོ་ལ་ཤིང་མ་ཡིན་བཅད་པའི་སྒོ་ནས་ཤིང་ལ་བརྡ་མི་འདོགས་པ་ཤིང་ཁོ་རང་སྒྲུབ་པའི་སྒོ་ནས་ཡུལ་དུ་བྱེད་ཀྱི་རེད། མདོར་ན་ཆ་ཤས་སུ་མ་ཆད་པ་ཨ་ནི་ཤིང་འཛིན་གྱི་རེད། ཐ་སྙད་འདོགས་པའི་ཚེ་ན་ཡང་དེ་མ་ཡིན་རྣམ་པར་བཅད་པ་ལ་མི་ལྟོས་པར་ཤིང་སྤྱིར་དེ་རྟོགས་པར་འགྱུར་ལ། ཨ་ནི་རྟོག་པ་དེ་གིས་ཡང་ཤིང་མ་ཡིན་རྣམ་པར་བཅད་པ་ལ་མི་ལྟོས་པར་ཤིང་ཁོ་རང་རྟོགས་འགྲོ་གི་རེད། དེའི་ཕྱིར་མགོ་མཚུངས་ཀྱི་ཉེས་པ་དེ་མེད་དོ་སྙམ་ན། ད་ཁོ་རང་དངོས་གནས་ལབ་ཡ་འདྲ་བོ་ཞིག་དེ་ཆགས་དགོས་པ་རེད། ཨ་ནི་དེ་མ་ཡིན་རྣམ་པར་བཅད་པ་ལ་ལྟོས་དགོས་མ་རེད། ཁོ་མདུན་ན་གནས་པའི་ཤིང་གཅིག་བསྟན་ནས་འདི་ཤིང་རེད་བརྡ་བཞག་དུས་གོང་ལ་འོ་ད་འདི་ཤིང་འོ་སྙམ་པའི་རྟོག་པ་སྐྱེ་གི་རེད། རྟོགས་ཐུབ་ཀྱི་རེད། དེ་མ་ཡིན་རྣམ་པར་བཅད་པ་ལ་ལྟོས་ཀྱི་མ་རེད། ཁོས་དེ་ལབ་པ་རེད། མགོ་མཚུངས་ཀྱི་ཉེས་པ་དེ་མེད་ཟེར་ལབ་དུས་ཁོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། དོན་དག་དེ་ལ་ཤིང་རྟོགས་པ་ལ་ཤིང་མ་ཡིན་རྣམ་པར་བཅད་དགོས་ཀྱི་མ་རེད། བཅད་ན་ད་མགོ་མཚུངས་ཀྱི་ཉེས་པ་ཡོང་གི་རེད་དེ། ཤིང་མ་ཡིན་རྣམ་པར་བཅད་པ་ལ་ལྟོས་ཀྱི་མ་རེད། སྒྲུབ་པའི་སྒོ་ནས་བརྡ་བྱེད་དུས་ཁོང་ད་ག་རང་འགྲིག་འགྲོ་གི་རེད། ནི་དེ་ཟེར་གྱི་ཡོད་རེད། མེད་སྙམ་ན། དེ་བཞིན་མགོ་མཚུངས་ཀྱི་ཉེས་པ་འདི་ནི་མེད་སྙམ་ན། ད་དེ་རྩ་བ་ལ་ཡང་ནི་ཉེས་པ་ཐ་སྙད་འདོགས་པའི་ཚེ་ན་ཡང་དེ་རྟོགས་འགྱུར་ལ། རྒྱུ་མཚན་དེའི་ཕྱིར་ན་ཉེས་པ་འདི་ནི་མེད་སྙམ་ན། ད་རྩ་བ་དེ་སླེབས་པ་རེད་པ། ད་དེ་ལ་ཡང་རང་ལུགས་ཀྱི་ཕར་རྟགས་གསལ་འདྲ་པོ་དེ་ལ། འདི་ཡང་ཤིང་འདི་ཁོ་ན་ཞེས་བྱའི་ཐལ་བ་ལྡོག་པ་མེད། རེད་པ། ད་ག་རེ་གསུང་གི་ཡོད་རེད་ལབ་ན། ཤིང་སྤྱི་དོན་གཞན་བརྡ་ཡི་ཡུལ་དུ་འདོད་པ་དེ་ལ་ཆོས་ཅན། ད་ཕྱི་རོལ་པ་དེ་ཚོས་ད་ལྟ་དཔེར་ན་བྱེ་བྲག་པ་རེད། བྱེ་བྲག་པས་ག་རེ་འདོད་ཀྱི་ཡོད་རེད་ལབ་ན། ཤིང་ལ་བརྡ་བྱེད་པ་དེའི་ཚེ་ན། དེ་མ་ཡིན་རྣམ་པར་བཅད་པ་ལ་གཞན་སེལ་ལ་བརྡ་སྦྱར་བ་མ་རེད། སྤྱི་དོན་གཞན་ལ་བརྡ་སྦྱར་བ་རེད། དེ་ཟེར་བ་རེད་པ། ད་སྤྱི་དོན་གཞན་བརྡ་ཡི་ཡུལ་དུ་འདོད་མཁན་དེ་བྱེ་བྲག་པ་བྱེད། སྤྱི་གཙོ་བོ་བརྡ་ཡི་ཡུལ་དུ་འདོད་མཁན་དེ་གྲངས་ཅན་པ་བྱེད། དེ་འདྲ་ཡིན་ཙང་སྤྱི་དོན་གཞན་བརྡ་ཡི་ཡུལ་དུ་འདོད་མཁན་ཨ་ནི་བྱེ་བྲག་པ་དེ་ལ་ཆོས་ཅན། མགོ་མཚུངས་ཀྱི་ཐལ་བ་ལྡོག་པ་མེད་པར་ཐལ། ད་རང་ལུགས་ཀྱི་མགོ་མཚུངས་ཀྱི་ཉེས་པ་དེ་ཕར་བཏང་ཡོང་དུས་ཁྱོད་རང་གིས་སྒྲུབ་པའི་སྒོ་ནས་བརྡ་བྱེད་ཀྱི་རེད་ཟེར་ནས་མགོ་མཚུངས་ཀྱི་ཐལ་བ་དེ་ཉེས་པ་དེ་ལྡོག་ཐུབ་ཀྱི་མ་རེད། ལྡོག་པ་མེད་པར་ཐལ། བརྡ་སྦྱོར་ཚུལ། བརྡ་སྦྱར་སྟངས་དེ་ལ། འདི་ཡང་ཤིང་ཡིན་ཞེས་པའམ། འདི་ཁོ་ན་ཞེས་བྱ་བའི་རིགས་གཉིས་ལས་མེད་ཅིང་། གང་ཁས་བླངས་ཀྱང་ཉེས་པར་འགྱུར་བའི་ཕྱིར། ད་ཁྱོད་རང་གིས་བརྡ་སྦྱར་ན། དཔེར་ན་འདི་ན་གནས་པའི་ཤིང་སྤྱི་གཅིག་བསྟན་ནས་དེ་ལ་ཤིང་རེད་ཟེར་ནས་བརྡ་སྦྱར་བ་དེའི་ཚེ་ན་བརྡ་སྦྱར་སྟངས་གཉིས་མ་གཏོགས་ཡོད་མ་རེད། འདི་ཤིང་རེད་ཟེར་ལབ་ནས་བརྡ་སྦྱར་ན་འདྲ། ཡང་ན་འདི་ཁོ་ན་ཤིང་རེད་ཟེར་ལབ་ནས་ཤུགས་བརྒྱབ་ནས་ད། འདི་ཁོ་ན་ཤིང་རེད་ཟེར་ཏེ་ཤུགས་ཞེ་པོ་བརྒྱབ་རེད་པ། ད་ཁོ་རྣམ་བཅད་གཞན་ལྡན་རྣམ་གཅོད་ཀྱི་སྒྲ་སྦྱར་ནས་བརྡ་སྦྱར་རེད་པ། དེ་འདྲ་ཞིག་ནི་བརྡ་གཉིས་མ་གཏོགས་སྦྱར་ཡ་མི་འདུག་དེ་གཉིས་གང་སྦྱར་བ་ཡིན་ན་ཡང་། ཨ་ནི་གང་ཁས་བླངས་ཀྱང་ཉེས་པ་འཇུག་གི་རེད། ག་འདྲ་ཞིག་ནས་འཇུག་གི་རེད་ལབ་པ་ཡིན་ན། འདི་ཡང་ཤིང་ཡིན་ཞེས་མི་ལྡན་རྣམ་གཅོད་དུ་སྦྱོར་ན། སྔར་གྱི་ཉེས་པ་གཉིས་པ་འགྱུར་ལ། རེད་པ། འདི་ཁོ་ན་ཞེས་གཞན་ལྡན་རྣམ་གཅོད་དུ་སྦྱོར་ན་ཉེས་པ་དང་པོ་འགྱུར་རོ། ད་འདི་དཔེ་གསལ་པོ་རེད། ག་རེ་རེད་ཟེར་ན་ཉེས་པ་གཉིས་པ་དེ། རྩ་བ་ཤེས་ན། དེ་ཡང་སྤངས་ནས་འཇུག་པ་ནི་མི་འཇུག་ཤིང་གིས་བྱས་པ་བཞིན་ཟེར་ལབ་པ་རེད། ད་གིན་སྒང་ལ་ལབ་པ་ཡིན་པ། དེ་ཡང་སྤངས་ནས་འཇུག་པ་ནི་མི་འཇུག་ཤིང་གིས་བྱས་པ་བཞིན་ཟེར་ལབ་ཡོང་དུས། ཤིང་གི་ཐ་སྙད་འདོགས་པ་བྱེད་པ་དེའི་ཚེ་ན་ཤིང་མ་ཡིན་དེ་ཡོངས་སུ་སྤངས་ནས་ཤིང་ལ་འཇུག་པ་མི་འགྱུར་བར་ཐལ། དེ་ཡང་སྤངས་ནས་འཇུག་པ་ནི་མི་འགྱུར། ཤིང་གི་ཁྱད་པར་ཤིང་ཟེར་ལབ་དུས་དཔེར་ན་ཤིང་ཞེས་པའི་སྒྲ་ལས་སེང་ལྡེང་སྤངས་ནས་ཤིང་གི་ཁྱད་པར་ཤ་པ་ཁོ་ན་ལ་འཇུག་གི་མི་འདུག་བ་ཟེར་ལབ་ཡ་དེ་རེད་བ། དེ་ཟེར་དུས་གོང་ལ་ཁྱོད་རང་གིས་ཟེར་ལབ་རེད། འདི་ཡང་ཤིང་ཡིན་ཞེས་མི་ལྡན་རྣམ་གཅོད་དུ་སྦྱོར་ན་ཟེར་ལབ་དུས། ཨ་ནི་དཔེར་ན། མདུན་གྱི་ཙན་དན་གྱི་སྡོང་པོ་ཅིག་བསྟན་ནས། འདི་ཤིང་རེད་ཟེར་ལབ་པ་ཡིན་ན་མི་ལྡན་རྣམ་གཅོད་ཀྱི་སྒྲ་རེད། ཧ་གོ་སོང་ང་། ཙན་དན་སྡོང་པོ་འདི་ཤིང་ཡིན་ཞེས་པ་ལྟ་བུ་མི་ལྡན་རྣམ་གཅོད་ཀྱི་སྒྲ་རེད། ག་རེ་ཟེར་ན་ཙན་དན་སྡོང་པོ་དེ་ལ་ཤིང་མ་ཡིན་པ། ཨ་ནི་ཤིང་ཡིན་པ། ཤིང་ཡིན་པ་མི་ལྡན་པ་རྣམ་པར་གཅོད་ནས་ཤིང་ཡིན་པ་ལྡན་པ་ཙམ་བསྟན་པ་རེད། དེ་ཡིན་ཙང་མི་ལྡན་རྣམ་གཅོད་ཀྱི་སྒྲ་རེད། ཁྱེད་རང་གིས་འདི་ཡང་ཤིང་ཡིན་ཞེས་མི་ལྡན་རྣམ་གཅོད་ཀྱི་སྒྲ་སྦྱར་ན་ནི། ཨ་ནི་སྒྲུབ་པའི་སྒོ་ནས་འཇུག་པ་རེད། དེ་མ་ཡིན་རྣམ་པར་བཅད་པ་ལ་ལྟོས་ཀྱི་མ་རེད་ཟེར་ལབ་ཀྱི་ཡོད་ན་ངས་སྒང་ལ་ལབ་པ་ཡིན་པ་ཟེར། ཨ་ནི་ཤིང་ཞེས་པའི་སྒྲ་ལས་སེང་ལྡེང་སྤངས་ནས་ཤ་པ་ལ་འཇུག་གི་མི་འདུག་བ་ཟེར། དེ་མི་འཇུག་པ་དེ་ག་རེ་ཟེར་ན་སེང་ལྡེང་རྣམ་པར་མ་བཅད་པའི་རྒྱུ་མཚན་གྱིས་རེད་པ་ཟེར། དེའི་ནང་བཞིན་ཤིང་ཞེས་པའི་སྒྲ་ལས་ཤིང་མ་ཡིན་སྤངས་ནས་ཤིང་ལ་མི་འཇུག་པར་ཐལ་ཟེར། མི་འཇུག་པར་ཐལ། ཤིང་མ་ཡིན་རྣམ་པར་མ་བཅད་པའི་ཕྱིར་ཟེར་ནས་ངས་ཨ་ནི་ཡི་གེ་རྩ་བ་ལ་ཨ་ནི་ག་ས་ནས་ཉེས་པ་གཉིས་པ་ཞིག་བཏང་རེད་བ། འོ་དེ་དང་དེ་ཉེས་པ་གཉིས་པ་དེ་འཇུག་འདུག་ཟེར། སྔར་གྱི་ཉེས་པ་གཉིས་པ་འགྱུར་ལ་ཟེར། འདི་ཁོ་ན་ཞེས་གཞན་ལྡན་རྣམ་གཅོད་དུ་སྦྱོར་ན་ཉེས་པ་དང་པོ་འགྱུར་རོ་ཟེར་ལབ་པ་རེད། འདི་ཁོ་ན་ཟེར་དུས། ད་ཙན་དན་གྱི་སྡོང་པོ་འདྲ་བོ་ཅིག་བསྟན་གྱིས་འདི་ཁོ་ན་ཤིང་རེད་ཟེར་ལབ་པ་ཡིན་ན་དེ་མ་ཡིན་པ་ན་ཤིང་མ་རེད་ཟེར་ཡ་ཅིག་གོ་གི་ཡོད་རེད་བ། ཁོ་མ་ཡིན་པ་ཤིང་མ་རེད་ཟེར་ཡ་ཅིག་གོ་གི་ཡོད་རེད་བ། གཞན་ལྡན་རྣམ་གཅོད་ཟེར་ཡ་དེ་གཞན་ལྡན་པ་རྣམ་པར་བཅད་ནས་ཨ་ནི་རང་ཉིད་ལྡན་པ་གོ་བར་བྱེད་པ་ཅིག་གོ་གི་ཡོད་རེད་བ། དེ་ཡིན་ཙང་དེ་ལ་ཉེས་པ་དང་པོ་ག་འདྲ་ཞིག་འཇུག་གི་རེད་ཟེར་ལབ་ན། འདི་ཁོ་ན་ཤིང་ཡིན་ཟེར་ལབ་དུས་གོང་ལ་དེ་ལས་གཞན་པ་རྣམས་ཤིང་ཡིན་པ་ཡོངས་སུ་རྣམ་པར་བཅད་ཀྱི་ཡོད་པ་སོང་ཙང་ཨ་ནི། དེ་མ་ཡིན་རྣམ་པར་བཅད་དགོས་ཀྱི་རེད། དེ་མ་ཡིན་རྣམ་པར་བཅད་དགོས་ཀྱི་རེད་ཟེར་ལབ་ན་མགོ་མཚུངས་ཀྱི་ཉེས་པ་དང་པོ་དེ་འཇུག་འགྲོ་གི་རེད། སྒང་ལ་ཡང་ཉེས་པ་གཉིས་དེ་འདི་འདྲ་ཞིག་བཏང་བ་རེད་བ། ཨོ། ཡལ་ག་ལོ་འདབ་དང་ལྡན་པ་ལ་ཤིང་ཞེས་པའི་བརྡ་འདོགས་པ་ན་ཤིང་མིན་རྣམ་པར་གཅོད་དང་མིན་ཟེར་ལབ་དུས་ཤིང་མ་ཡིན་པ་རྣམ་པར་བཅད་ཀྱི་རེད་བཅད་ཀྱི་མ་རེད། བཅད་ན། ཤིང་འཛིན་པའི་གོང་དུ་ཤིང་མ་ཡིན་ཇི་ལྟར་ཤེས་ཏེ་མི་ཤེས་པ་དང་དེ་ལྟར་དེའི་གོང་དུ་ཤིང་གི་དོན་འཛིན་པ་མེད་པའི་ཕྱིར་ཟེར་ཡག་གི་ཉེས་པ་དང་པོ་དེ་འཇུག་འགྲོ་གི་རེད། དེ་བྱེད་དུས། ཉེས་པ་དང་པོ་དེ་གི་རྩ་བ་དེ་ལ། གལ་ཏེ་རྣམ་གཅོད་ཤིང་གི་དོན། འཛིན་པ་མེད་ན་ཇི་ལྟར་ཤེས། བརྡ་ལས་དེ་དག་མི་སྲིད་ན། ཐ་སྙད་འདོགས་པར་བྱེད་པ་རྣམས། དེ་ཅི་རེད་བ། ད་དེ་ཡང་སྤངས་ནས་འཇུག་པ་ནི་མི་འཇུག་ཤིང་གིས་བྱས་པ་བཞིན་ཟེར་དུས་གོང་ལ་ཉེས་པ་གཉིས་པ་དེ་རེད་བ། འོ་འདུག་ཟེར་དུས་གོང་ལ་ཉེས་པ་དང་པོ་དང་ཉེས་པ་གཉིས་པ་ཟེར་ཡ་དེ་སྒང་གི་རྩ་བ་ལ་ཡ་སྦྱར་བྱས། ཡ་གི་ལ་ཡ། ཡལ་ག་ལོ་འདབ་དང་ལྡན་པ་ལ་ཤིང་ཞེས་པའི་བརྡ་སྦྱར་བ་དེའི་ཚེ་ན་ཤིང་མ་ཡིན་པ་རྣམ་པར་བཅད་ན་མགོ་མཚུངས་ཀྱི་ཉེས་པ་གཅིག་ཤིང་མ་ཡིན་པ་རྣམ་པར་མ་བཅད་ན། ཨ་ནི་སེང་ལྡེང་སྤངས་ནས་ཤིང་གི་ཁྱད་པར་ཤ་པ་ལ་མི་འཇུག་པར་ཐལ་བའི་ཉེས་པ་དེ་གཉིས་བཏང་བ་ཡིན་ཙང་། ཁྱོད་རང་གིས་འདི་ཡང་ཤིང་ཡིན་ཟེར་མི་ལྡན་རྣམ་གཅོད་དུ་སྦྱར་ན་ཉེས་པ་གཉིས་པ་འགྱུར་འགྲོ་གི་རེད། འདི་ཁོ་ན་ཞེས་པའི་གཞན་ལྡན་རྣམ་གཅོད་དུ་སྦྱར་ན་ཉེས་པ་དང་པོ་འགྱུར་འགྲོ་གི་རེད། འོ་དེ་འོ་ཟེར་ནས་བསམ་བློ་བཏང་སྟངས་གཅིག་རེད། འདི་ཁོ་ན་ཞེས་པའི་གཞན་ལྡན་རྣམ་གཅོད་དུ་སྦྱར་ན་ཉེས་པ་དང་པོ་འགྱུར་རོ་གསུངས་རྒྱུ་བྱས། ད་འདི་ཁ་ཐུག་འདི་ལ། རང་ལུགས་ལ་བསམ་བློ་བཏང་དགོས་ཡ། ཡང་སོ་སོའི་བསམ་བློ་བཏང་དགོས་ཡ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། འགྲིག་གི་རེད། གཞོན་ནུ་མ་ལེན་གྱི་རྩོད་པ་དེ་འདྲ་པོ་ཅིག་རྩོད་པ་རེད། རང་ལུགས་ཀྱི་ཕར་ལན་སྐྱོན་གྱིས། དེ་མ་ཡིན་རྣམ་པར་བཅད་པ་ལ་ལྟོས་དགོས་ཀྱི་རེད་མ་གཏོགས། དེ་མ་ཡིན་རྣམ་པར་བཅད་པ་ལ་མ་ལྟོས་ན་འགྲིག་གི་མ་རེད་ཟེར་ཡ་དེ་ཡང་འདྲ་པོ་དཔེ་སོང་བ་རེད། རེད་དེ། ང་ཚོའི་སོ་སོའི་བློ་ཡུལ་ལ་ཡང་བསམ་བློ་བཏང་དགོས་ཡ་ཅིག་ལ། དཔེར་ན། མདུན་གྱི་གཞི་འདིར་བུམ་པ་མེད་པ་ཚད་མས་ངེས་པ་ལ། གང་མེད་རྒྱུ་བུམ་པ་དེ་ངེས་དགོས་ཀྱི་ཡོད་རེད། ངས་དེ་མང་པོ་ལབ་ཀྱི་ཡོད། གང་མེད་རྒྱུ་བུམ་པ་ཧ་མ་གོ་ན། དེ་མདུན་གྱི་གཞི་འདིར་མེད་པ་ཧ་གོ་གི་ཡོད་མ་རེད། མ་གི་འགྲེལ་པ་ཁ་ཐུག་ལ་སླེབས་ཀྱི་རེད། གཞན་སེལ་ཁ་ཐུག་ལ་སླེབས་ཀྱི་རེད། དེ་སྐད་ཆ་དེ་མང་པོ་སླེབས་ཡོང་གི། དེ་ཡང་དོགས་པ་བཞེས་དགོས་ཀྱི་ཡོད་རེད། དཔེར་ན། ཨ་ནི་སེ་ར་དགོན་པའི་ནང་ལོགས་ལ། ཨ་ནི། གྲྭ་པ་བཀྲ་ཤིས་ཟེར་མཁན་དེ་མི་འདུག་ཟེར་ལབ་ནས་ཧ་གོ་བ་ལ། ཁོ་མེད་པ་རྟོགས་པ་ལ་ཡིན་གཅིག་མིན་གཅིག་གང་མེད་རྒྱུ་གྲྭ་པ་བཀྲ་ཤིས་ཟེར་ཡ་དེ་ཧ་མ་གོ་བ་ལ་གྲྭ་པ་བཀྲ་ཤིས་མེད་པ་ཧ་གོ་གི་ཡོད་མ་རེད། གྲྭ་པ་བཀྲ་ཤིས་ཟེར་མཁན་དེ་འདུག་བས་ཟེར་ལབ་དུས། གྲྭ་པ་བཀྲ་ཤིས་ཧ་མ་གོ་ཡིན་ན་ཁོ་ཧ་གོ་མ་སོང་ཟེར་ལབ་རྒྱུ་རེད་མ་གཏོགས་པས་ཁོ་མི་འདུག་ཟེར་ནས་ལབ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་དེ་འདྲའི་གི་སྐབས་ལ་ཡ་གང་མེད་རྒྱུ་ཆོས་དེ་མ་ངེས་པ་ལ་ཡ་ཨ་ནི་ཁོ་རང་མེད་པ་དེ་རྟོགས་ཐུབ་ཀྱི་ཡོད་མ་རེད། ཡང་གང་ཟག་གི་བདག་ལ་སོགས་པ་དེ་ཚོས་བཤད་པའི་སྐབས་ལ་ཡ་ཨ་ནི་སྒྲ་ཡི་སྟེང་དུ་རྟག་པ་བཀག་པ་འདྲ་བོ་དང་གང་ཟག་གི་བདག་བཀག་པ་འདྲ་བོ་དེ་གཉིས་ལ་བསམ་བློ་བཏང་ན་ཏོག་ཙམ་འདྲ་གི་ཡོད་མ་རེད། གང་ཟག་གི་བདག་བཀག་ཡོང་དུས་གོང་ལ་གང་མེད་རྒྱུ་གི་བདག་དེ་དོན་སྤྱི་དང་འབྲེལ་བའི་སྒོ་ནས་ཡོད་ན་འདི་འདྲ་ཅིག་ཡོད་དགོས་ཀྱི་རེད་བསམ་པའི་དོན་སྤྱི་དང་འབྲེལ་བའི་སྒོ་ནས་ངེས་བྱས། དོན་སྤྱི་དེ་ཁོ་རང་གི་ཨ་ནི་བདག་གང་ཨ་ནི་བདག་དེ་བཏགས་པའི་བློ་དེ་གིས་གང་བཏགས་པའི་གི་བདག་དེ་བཏགས་ན་འདི་འདྲ་ཅིག་ཡོད་དགོས་ཀྱི་རེད་བསམ་པའི་བརྟག་པ་མཐའ་བཟུང་གི་ཚུལ་གྱིས་དོན་སྤྱི་དེ་དང་འབྲེལ་བའི་སྒོ་ནས་ངེས་ནས་དོན་སྤྱི་དེ་ཁོ་རང་ངེས་ནས་ཨ་ནི། གང་དོན་འཇུག་ས་གི་ཟེར་ན་དོན་སྤྱི་དེ་འཇུག་ས་གི་དོན་དེ་ཟེར་དགོས་ན་འདྲ། གང་བྱས་དོན་སྤྱི་དེ་དང་འབྲེལ་བའི་དོན་དེ་ཨ་ནི་མེད་པ་ངེས་ན་འགྲིག་གི་ཡོད་རེད། མ་གཏོགས་གང་ཟག་གི་བདག་མེད་པ་རྟོགས་པ་ལ་གང་ཟག་གི་བདག་རྟོགས་དགོས་ཟེར་ན་འགྲིག་ཐབས་མེད་པ་རེད། སྒྲ་ཡི་སྟེང་དུ་རྟག་པ་ཁེགས་པ་ལ་ཡང་འདྲ་གི་ཡོད་མ་རེད། བདག་སྒྲ་ག་ས་དེ་རྟག་པ་ངེས་དགོས་ཀྱི་ཡོད་རེད། གཞི་རྟག་པ་མ་ངེས་པ་ལ་ཨ་ནི་སྒྲ་ཡི་སྟེང་དུ་རྟག་པ་ཁེགས་སྟངས་ཡོད་མ་རེད། མེད་པ་དེ་ག་རེ་རེད་ཟེར་ན་ང་ཚོས་ནམ་རྒྱུན་ལབ་ཀྱི་ཡོད་རེད། རྟག་མི་རྟག་གཉིས་ཨ་ནི་རྟོགས་དཀའ་སླ་མེད་པའི་དོན་སྤྱི་ཡིན་པའི་ཕྱིར་ཟེར་ནས་རྟགས་ཅིག་བཀོད་བསྡད་ཀྱི་རེད་དེ། དེ་དཔེ་གཞིའི་གཞུང་ནང་ལ་ཡ་ད་ག་འདྲ་ག་འདྲ་ཡོད་མེད་ཧ་མ་གོ་དེ་གང་བྱས་ནམ་རྒྱུན་ཡོངས་གྲགས་ལབ་བསྡད་ཀྱི་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན་རྟག་པ་མ་རྟོགས་པ་ལ་ཨ་ནི་སྒྲ་ཡི་སྟེང་དུ་རྟག་པ་ཁེགས་རྒྱུ་མེད་པའི་བཟོ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་ན་ཨ་ནི་ཤིང་གི་སྟེང་དུ་ཤིང་མ་ཡིན་ཁེགས་པ་ལ། གཞི་ཤིང་མ་ཡིན་དེ་ཁེགས་དགོས་ངེས་དགོས་ཀྱི་ཡོད་རེད། གཞི་ཤིང་མ་ཡིན་དེ་ངེས་པ་ལ་ཡང་ཤིང་ཡང་ངེས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་ཁོང་གཉིས་དངོས་གནས་རྟོག་པ་ཕན་ཚུན་བརྟེན་གྱི་འདུག་བ་ཟེར་ལབ་དུས་གོང་ལ་དེ་ཅི་ཞེ་ན། གཞི་ཤིང་རྟོགས་པ་དེའི་ཚེ་ན་ཤིང་མ་ཡིན་རྣམ་པར་བཅད་པ་རེད་མ་གཏོགས་ཤིང་རྟོགས་པའི་སྔ་རོལ་དུ་ཤིང་མ་ཡིན་བཅད་པ་ཤེས་མི་དགོས་ཟེར་ལབ་དགོས་ཀྱི་ཡོད་བཟོ་འདྲ་བྱེད་ཀྱི་ཡོད་རེད། ཧ་གོ་གི་འདུག་ཨ། རྟོག་པ་ཕན་ཚུན་ལྟོས་ཀྱི་མ་རེད། ཤིང་རྟོགས་པ་ལ་ཤིང་མ་ཡིན་བཅད་དགོས་ཀྱི་རེད། ཡིན་གཅིག་མིན་གཅིག་གིས་ཤིང་མ་ཡིན་བཅད་པ་ལ་ཤིང་མ་ཡིན་ཤེས་པ་ལ་ཤིང་ཤེས་དགོས་ཡ་ཡོད་མ་རེད། ད་ཁ་ཤས་ཟེར་གྱི་ཡོད་རེད། ཨ་ནི། དཔེར་ན། ང་ཨ་ནི་སངས་རྒྱས་འཕགས་པ་མ་ཡིན་པ་ཤེས་པ་ལ་སངས་རྒྱས་འཕགས་པ་ཤེས་དགོས་ཡ་ཡོད་མ་རེད་ཟེར་གྱི་ཡོད་རེད། སོ་སོ་སྟོང་པ་ཉིད་མ་ཡིན་པ་ཤེས་པ་ལ་སོ་སོ་སྟོང་ཉིད་ཤེས་དགོས་ཡ་ཡོད་མ་རེད་ཟེར་གྱི་ཡོད་རེད། ད་དེ་བློ་ཡུལ་ལ་ཧ་ཅང་ཆགས་དཀའ་པོ་རེད། རེད་བ། སོ་སོ་སྟོང་ཉིད་མ་ཡིན་པ་ག་འདྲ་ཞིག་ནས་ཤེས་ཀྱི་ཡོད་མེད་ང་ཚོས་ཧ་གོ་གི་མི་འདུག་དཔེར་ན་ཨ་ནི་གང་ཟག་ཁོ་རང་ཨ་ནི་དཔེར་ན་ལྷ་འདྲེ་འདྲ་བོ་བདུད་འདྲེ་འདྲ་བོ་དེ་འདྲ་གི་ཅིག་ནས་ཁོ་རང་གི་རྟོགས་མ་མྱོང་གི་གང་ཟག་ཅིག་ཆོས་ཅན་བཙུགས་ཡོང་དུས་གོང་དེ་མ་ཡིན་པ་ཤེས་ན་ཡང་ཨ་ནི་དེ་འདྲའི་གདོན་འདྲེ་འདྲ་བོ་ཅིག་ཆོས་ཅན་བཙུགས་པ་ཡིན་ན་དེ་ཤེས་དགོས་ཡ་མི་འདུག་བ་ཟེར་དེ་འདྲ་ལབ་གི་བ་རེད། དེ་ཁག་པོ་དཔེ་འདུག་ཁོ་འདྲ་བོ་འདྲ་བོ་རིགས་པ་རྒྱག་ནས་བཏང་རེད་བ། འོ་འདུག་སེ་རྟགས་གསལ་བཏང་ཡོང་དུས་དེ་ཁག་པོ་དཔེ་ཡོད་རེད། སྤྱིར་བཏང་ནམ་རྒྱུན་ཁོ་རང་པས་ཨ་ནི་ཡིག་ཆོས་གང་དང་གང་རྟོགས་ཚུལ་བཤད་ཡོང་དུས་གོང་ལ་དེ་སྐད་ཆ་དེ་ཡོད་ཡོད་པ་རེད། ཧ་གོ་གི་འདུག་བ། འོ་འདུག་སེ་བྱས་ནས་འདི་ཁ་ཐུག་དེ་ལ་བསམ་བློ་བཏང་ཡ་དེ་འདྲས་ཅིག་ཡོད་རེད། དེའི་ཐོག་ལ་ཡང་ངེས་པར་དུ་བསམ་བློ་བཏང་དགོས་རེད། རྟགས་གསལ་བཏང་དུས་གོང་ལ་ཡང་འདུག་སེ་བྱས་ནས་ཨ་ནི་ད་ལྟ་ངས་ད་ཁོ་ར་སྤྲོད་བཏང་བ་ནང་བཞིན་བྱས་ནས་མར་བརྩི་ཡོང་དུས་གོང་ལ་ཨ་ནི་བརྩི་རྒྱུ་ཅིག་ཡོད་རེད། དེ་གི་ཉེས་པ་ཡོད་པ་དགག་པ་དེ་རེད། ཉེས་པ་ཡོད་པ་དགག་པ་དེ་དོན་དག་དེ་ལ་ཡ་ཁ་ཅིག་གི་འདོད་པ་དེ་བཤད་ནི་ཨ་ནི་མགོ་མཚུངས་ཀྱི་ཉེས་པ་ཅིག་བཏང་། དེ་ལ་ཡ་ཁ་ཅིག་གི་ཉེས་སྤོང་གི་ལན་ཅིག་བརྒྱབ་དུས་གོང་དེ་ལ་ཡང་ཨ་ནི་མགོ་མཚུངས་ཀྱི་ཉེས་པ་ད་ག་རང་འཇུག་གི་འདུག་གསུངས་ཀྱི་ཨ་ནི། ཉེས་པ་གང་ཅི་སྔ་ཕྱི་འདྲ་པོ་གཉིས་བཏང་རེད།